中华人民共和国 The fourth session of the 14th National People's Congress of the People's Republic of China 开幕。 begin. འདི་ལོའི་ཕྱི་ཟླ་3་པའི་ཚེས་12་ཉིན་རྒྱ་ནག་ནང་གི་ལོ་འཁོར་ཚོགས་ཆེན་ཐོག་ལ་ཡ་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་ཁྲིམས་ཞེས་པའི་ཁྲིམས་གསར་པ་ཞིག་གཏན་འབེབས་བྱས་ཏེ། འདི་ལོའི་ཕྱི་ཟླ་7་པའི་ཚེས་1་ནས་དངོས་སུ་ལག་བསྟར་བྱེད་གཏན་འཁེལ་ཡོད་པ་རེད། རྒྱ་ནག་གཞུང་གི་ངོས་ནས་ཁྲིམས་འདི་མི་རིགས་མཐུན་སྒྲིལ་གྱི་ངོ་བོ་འཛུགས་སྐྲུན་བྱེད་ཆེད་ཡིན་ཞེས་འགྲེལ་བཤད་འདྲ་ཆགས་པོ་ཇི་ཙམ་རྒྱག་མིན་ལ་མ་ལྟོས་པར། བོད་མི་གཙོ་བོར་གྱུར་བའི་ཡུ་གུར་དང་ནང་སོག་སོགས་རྒྱ་ནག་གི་བཙན་གནོན་འོག་ལ་ལུས་པའི་གྲངས་ཉུང་མི་རིགས་དང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་པ་ཚོས་རྒྱ་ནག་གི་ཁྲིམས་གསར་པ་འདི་བཞིན་གྲངས་ཉུང་མི་རིགས་ཀྱི་སྐད་ཡིག་དང་རིག་གཞུང་། ཆོས་ལུགས་ཀྱི་ཁྱད་ཆོས་རྣམས་རྩ་མེད་གཏང་རྒྱུ་དང་། མི་རིགས་མཉམ་བསྲེས་ཀྱི་སྲིད་བྱུས་ངན་པ་ཞིག་ལ་ངོས་འཛིན་གནང་གི་ཡོད་པའི་ཁར། ཉེ་ཆར་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གཙོ་འཛིན་མཆོག་ནས་ཀྱང་རྒྱ་ནག་གི་ཁྲིམས་དེ་ལ་ཡང་སྐྱོན་བརྗོད་ནན་པོ་དང་སྦྲགས་ནས། ཨ་ནི་ཁྲིམས་དེ་ཕྱིར་འཐེན་བྱེད་དགོས་པ་གསུངས་ཡོད་པ་རེད། ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་དེ་རིང་གི་ལས་རིམ་གཙོ་སྐྱོང་བ་བཀྲ་ཤིས་ལྷ་མོ་ཡིན། ང་ཚོའི་དེ་རིང་གི་གླེང་མོལ་ལས་རིམ་འདིའི་ཐོག་ལ་ཡང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟུར་པ་སྤྱི་འཐུས་ཟླ་བ་ཚེ་རིང་ལགས་དང་ལྷན་དུ། རིང་མིན་ཚེས་1་ནས་ལག་བསྟར་བྱེད་ལ་རན་པའི་རྒྱ་ནག་གི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་ཁྲིམས་གསར་པ་འདི་ཡི་གནད་འགག་དང་དེའི་ཤུགས་རྐྱེན་བཅས་ཀྱི་སྐོར་ལ་གླེང་མོལ་ཞུ་གི་ཡིན། ཟླ་བ་ཚེ་རིང་ལགས། དེ་རིང་ང་ཚོའི་ལས་རིམ་ཐོག་ཕེབས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ལགས། བཀྲ་ཤིས་བདེ་ལེགས་ལགས། ཐུགས་རྗེ་ཆེ། ཨ་ནི་ད་ཐོག་མ་དེ་ལ་ད་ང་རང་ཚོ་བོད་དོན་འཐབ་རྩོད་པ་རེད། ད་ག་ནང་བཞིན་ད་རྒྱལ་སྤྱིའི་གི་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་ཚང་མའི་ངོས་ནས་རྒྱ་ནག་གི་ཁྲིམས་གསར་པ་འདི་ལ་ཡ་ད་སྐྱོན་བརྗོད་ཤུགས་ཆེན་པོ་ཅིག་དང་སྦྲགས་ནས། ད་འདིའི་གི་ཁོ་རང་ཚོ་དྲག་གནོན་ཤུགས་ཆེ་རུ་བཏང་ཡ་རེད། དམིགས་བསལ་དུ་ད་གྲངས་ཉུང་མི་རིགས་ཀྱི་ཆོས་དང་རིག་གཞུང་སྐད་ཡིག་རྩ་མེད་བཏང་ཡ་རེད། ལྷག་པར་དུ་ད་ལྟ་ད་རྒྱལ་མཚམས་ལས་བརྒལ་བའི་གི་དྲག་གནོན་གྱི་ད་སྲིད་བྱུས་འདི་གའི་དེ་ཁྲིམས་མཐུན་བཟོ་ཡས་ཡིན་པ་དེ་འདྲས་ཅིག་ཁོ་རང་ཚོ་གིས་གསུང་གི་འདུག་བ་ལ། ད་ང་ཚོས་དེ་རིང་དྲི་བ་དྲིས་ལན་འགོ་མ་བཙུགས་སྔོན་ལ་ཟླ་བ་ལགས་ནས་ད་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་ཞེས་པའི་རྒྱ་ནག་གི་ཁྲིམས་གསར་པ་དེ་ག་རེ་ཡིན་མིན་ཅིག་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། དེ་སྤྱིར་བཏང་ཁ་སང་ཁ་ཉིན་དེ་རྒྱ་ནག་གཞུང་གིས་གསར་འགོད་གསལ་བསྒྲགས་བྱས་སོང་བ། ད་དེ་བཞིན་ཁོ་ཚོ་ངོ་སྤྲོད་བྱེད་ཡ་ནང་ལ་ག་རེ་ཟེར་ན། སྤྱིར་བཏང་ཁྲིམས་བཟོ་དུས་རྒྱལ་ཡོངས་འཐུས་མི་ཚོགས་ཆེན་ནས་བཟོ་བ་དེ་འདྲ་བཟོ་གི་ཡོད། འོན་ཀྱང་ད་ལྟ་ཁྲིམས་དེ་ཁོ་ཚོ་དེ་ནང་འགྲེལ་བཤད་རྒྱག་ན། ཆབ་སྲིད་ཅུས་ཀྱི། ཆབ་སྲིད་ཅུས་ཟེར་ག་རེ། ཞི་ཅིན་ཕིང་དང་ཁོ་ཚོ་གི་མི་བདུན་བརྒྱད་ཅིག་ཡོད། འོ་ཁོ་ཚོ་གིས་བཟོས་ནས་དེ་རྒྱལ་ཡོངས་འཐུས་མི་ཚོགས་ཆེན་བཏོན་བསྡད་པ། ད་དེ་རྒྱ་ནག་ནང་ལ་ཁྲིམས་དེ་ཨང་དང་པོ་བྱུང་བ་རེད་ཟེར་ཡ་ཆོག་དེ་བཞིན་ད་དེ་ཁྲིམས་དེ་རྒྱལ་ཡོངས་འཐུས་མི་ཚོགས་ཆེན་དང་བཞག་སྟེ་འཐབ་ཕྱོགས་གཅིག་གྱུར་ཟེར་འདྲ། ཆོས་ལུགས་ཟེར་འདྲ། མི་རིགས་ལས་དོན་ཟེར་འདྲ། དེ་ཚོ་སུ་གཅིག་མིན་པ། ཞི་ཅིན་ཕིང་དང་དེ་ནི་དེ་ཁོ་ཚོ་དེ་ད་ཅིག་ཆབ་སྲིད་ཅུས་ཀྱི་མི་ཡོད་ར། ཁོ་ཚོ་ཐད་ཀར་བཟོས་ནས་དེ་འདྲ་བྱས་ཡོང་པ་ཅིག་ཡིན་པ་དེ། ངོ་བོ་དེ་དེ་གཞུང་ཐད་ཀར་ཆབ་སྲིད་ཡིན་པ་དེ་ཧ་ཅང་གསལ་བོ་རེད་ལ། དེ་དངོས་གནས་བྱས་ན་ཁྲིམས་ཀྱི་བཟོ་སྟངས་ལས་རྦད་འགལ་བ་རེད། ད་དེ་ཁྲིམས་དེ་ནང་དོན་དེ་གཙོ་ཆེ་ཤོས་དངོས་གནས་བྱས་ན་སྤྱིར་བཏང་འདྲ་ཁྲིམས་འདྲ་བཤད་པ་ཡིན་ན། དོན་དག་ག་རེ་ག་རེ་བྱེད་ཡ་རེད། དེ་ལ་དེ་ནས་མི་མང་ལ་ཐོབ་ཐང་ག་རེ་ཡོད་རེད། ག་རེ་ཆོག་གི་མེད། མི་ཆོག་པ་དེ་ག་རེ་ག་རེ་ཡིན། ཆོག་པ་དེ་ག་རེ་ག་རེ་ཡིན་ཟེར་ན་དེ་འདྲ་བྱེད་པ། ད་ད་ལྟ་དེ་ཁྲིམས་ཟེར་ནས་མིང་བཏགས་པ་རེད་མ་གཏོགས་དོན་དག་ཐོག་ལ་ག་རེ་རེད་ཟེར་ན། ང་ཚོ་ཅེ་དེ་དགོས་ཏེ་ང་ཚོ་མི་རིགས་ཚང་མ་དེ་ཕྱར་གྲུ་མཉམ་འདེགས། གདུང་སེམས་མཉམ་སྐྱེད། སྤྱི་ཕན་སྤྱི་སྒྲུབ་དེ་མ་དེ་ད་རྡོག་རྩ་གཅིག་སྒྲིལ་དེ་གོང་བུ་གཅིག་གྱུར། མི་གཅིག་ནང་ཡོད་མི་གཅིག་མི་མང་པོ་ཡིན་ན་སྲོག་གཅིག་ཡིན་པ་དེ་འདྲ་བྱེད་དགོས་ཟེར་ནས་འདྲ་ཆགས་པོ་ཞུ་ཅེས། འོན་ཀྱང་དེ་བྱེད་མཐའ་མ་རྡོག་རྡོག་ཞུ་ས་ག་རེ། ཚང་མ་ཡིན་མ་བོད་པ་ཡིན་ན་འདྲ། ཡུ་གུར་ཡིན་ན་འདྲ། སོག་པོ་ཡིན་ཚང་མ་རྒྱ་མི་རིགས་ག་རེ་བྱེད་ཀྱི་དེ་བྱེད་དགོས་ཟེར་ཡ་བྱེད་བ། ཕ་དེ་འདི་ཨ་ཙི་ང་ཚོ་ཚང་མ་གཅིག་པ་ཡིན། སྤུན་ཀྱག་ཡིན། མཉམ་ཤི་མཉམ་གསོན་བྱེད་དགོས་ཟེར་བ་རོ། འོན་ཀྱང་མཉམ་དུ་བྱེད་བསྡད་ས་དེ་རྒྱ་མི་རང་རེད་པ་བྱེད་བ། འོ་ད་དེ་འདྲ་གི་འགྲེལ་བཤད་རྒྱག་དེ་འདྲ་བྱེད་པ་ཡིན་ཙང་ནི་དེ། ཁོ་ཆབ་སྲིད་ཅུས་ནས་བཟོས་བསྡད་པ་ཡིན་ཙང་། དེ་བཞིན་དེ་ནང་གི་ཁྲིམས་ཀྱི་ངོ་བོ་དེ་དེ་རེད་ཤག་དེ། བོད་ཡིག་སློབ་སྦྱོང་བྱེད་མི་ཆོག་ཆོས་ལུགས་དེ་ཀྲུང་གོ་ཅན་ལ་བསྒྱུར་ཡ་དང་། རྒྱ་ནག་སྐད་ཡིག་ཁྱབ་སྤེལ་བྱེད་ཡ། དེ་སོགས་ལ་ད་ག་འདྲ་བྱེད་ཡ་ཡིན། དེ་ནི་ལས་ཁུངས་རེ་རེ་མིང་བཏགས་ནས། དཔེར་ན་གཞོན་ནུ་ཚོགས་པ་ག་རེ་བྱེད་དགོས་རེད། བུད་མེད་ཚོགས་པ་ག་རེ་བྱེད་དགོས། ས་གནས་གཞུང་གི་ལས་ཁུངས་ག་རེ་བྱེད་ཟེར་ན། ལས་ཁུངས་རེ་རེ་བྱེད་ཡ་དང་། དེ་ནི་ཁོ་ཚོ་གི་ལས་འགན་ག་རེ་ཡིན་པ། དེ་ནི་དེའི་འགྲེལ་བཤད་དེ་ག་རེ་ཡིན་པ། ག་རེ་ཟེར་རོགས་ཅིག་ག་མ་བྱས་ན་ཆད་པ་ག་རེ་བཅད་གི་ཡིན་པ་ཟེར་ཡ་བྱུང་བ། དེ་ཁོ་སྤྱིར་བཏང་རྒྱ་ནག་གཞུང་གི་སྲིད་ཇུས་འདྲ་དེ་འདྲ་ནང་ཁུལ་སྲིད་ཇུས་འདྲ་སྤེལ་བ་ར། འགྲོ་སྟངས་འདྲ་དེ་འདྲ་བྱས་ཡ། དེ་བཞིན་དེ་ཁོ་ག་རེ་རེད་ཟེར་ན་ཆབ་སྲིད་ལས་འགུལ་ཧ་ལས་པ་ཤུགས་ཆེན་པོ། དེ་དམིགས་བསལ་དུ་ཐད་ཀར་ཅིག་དེ་ག་རེ་བོད་སྐད་ཡིག་དང་ཆོས་ལུགས་དང་གོམས་གཤིས། སོ་སོ་གི་ལྟ་གྲུབ་དེ་སྒང་ལ་དམིགས་བསྡད་པ། དེ་དམིགས་པ་མ་ཚད་དེ་ནི་རྒྱ་ནག་གཞུང་གི་ཐོན་ཁུངས་ཡོད་པ་ནུས་པ་ཡོད་པ་ཚང་མ་སྤུངས་ནས། དེ་ནི་ཕྱོགས་ཡོངས་ནས་རེད་ད། སྨན་ཁང་ཡིན་ན་ར་སློབ་གྲྭ་ཡིན་ན་ར་ལས་ཁུངས་ཡིན་ན་ར་དམག་མི་ཡིན་ན་ར་པུ་ལི་སི་ཡིན་ན་ར་གང་ལྟར་དེ་རྒྱ་ནག་གཞུང་དབང་སྒྱུར་ལ་ཡོད་པའི་ལས་ཁུངས་ཚང་མ་ནུས་པ་ཆ་ཚང་མཉམ་དུ་སྤུངས་ནས་ཡོད་ར། ད་དེ་འདྲ་གི་ཅིག་སྐད་ཡིག་དང་ཆོས་ལུགས་མི་རིགས་གོམས་གཤིས་ལུགས་སྲོལ་དེ་ཚོ་རྩ་མེད་བཟོ་ཡག་གི་དེ་འདྲ་གི་ཆབ་སྲིད་ལས་འགུལ་ཆེན་པོ་ཅིག་ཁྲིམས་ངོ་ཁྲིམས་རྣམ་པ་ཐོག་ནས། ངོ་བོ་དེ་རྩ་མེད་བཟོ་ཡ་དེ་འདྲ་ཅིག་རྣམ་པ་རེད། དེ་བཞིན་ང་ཚོ་སྤྱི་བཏང་བཤད་དེ་ཛ་དྲག་རེད་ཛ་དྲག་རེད་ཟེར་ཏེ་ཛ་དྲག་དེ་ག་འདྲ་ཡིན་པ་བྱེད་བ། དོན་ཚན་རེ་རེ་རེ་བལྟས་པ་ཡིན་ན་ཧ་ལས་པ་ག་རེ་ཟེར་རོགས་ཅིག་ཞིབ་ཚགས་པོ། མ་ཚད་ཁྲིམས་ཀྱི་ཐོག་ནས་ཐོབ་ཐང་དང་དེ་ཚོ་སྲུང་སྐྱོབ་འདྲ་བྱེད་བ་དེ་འདྲ་མིན་པ། ག་འདྲ་ལས་ཀ་བྱེད་དགོས་ཟེར་ལས་ཀ་ལམ་སྟོན་འདྲ་བོ་དེ་འདྲ་ཞིག་རེད་ཤག་ལགས་སོ་སྐུ་ངོ་ལགས། ཨ་ནི་ད་སྤྱིར་བཏང་ནས་རྒྱ་ནག་གཞུང་ལ་ཡ་ད་ད་ལྟའི་དུས་ཚོད་འདི་ལ་ཁྲིམས་འདི་ལྟ་བུ་ཅིག་ལག་བསྟར་བྱེད་དགོས་པའི་གི་ད་ཅིག་དགོས་མཁོ་དང་གནད་འགག་འདྲ་བོ་ཅིག་ག་རེ་ཆགས་ཀྱི་ཡོད་རེད། གནད་འགག་དེ་ག་རེ་ཆགས་འདུག་ཟེར་ན་སྤྱིར་བཏང་ངའི་མཐོང་བ་དེ་ནམ་རྒྱུན་ད་དེ་རྒྱ་ནག་ལ་ཞིབ་འཇུག་བྱེད་དེ་ར། རྒྱ་ནག་གཞུང་གིས་གནའ་སྔ་མོ་ནས་དཔེར་ན་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་རྩ་ཁྲིམས་ནང་ལ། ད་རྩ་ཁྲིམས་འཛམ་གླིང་རྩ་ཁྲིམས་མང་པོ་ཡོད་ར། རྩ་ཁྲིམས་མང་པོ་ནང་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་རྩ་ཁྲིམས་ནང་ལ་ཕལ་ཆེར། ད་འདོན་དགོས་ཤོས་རེད། དོན་ཚན་8་90་རེད། དགོས་པ་ཅིག་ཡིན་བསམ་སོང་། དེ་ནང་ལ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་མི་རིགས་ཚང་མ་སོ་སོ་སྐད་ཡིག་བེད་སྤྱོད་བྱེད་ཡ་ཡར་རྒྱས་བཏང་དབང་ཆ་ཡོད་ཟེར་ནས་བཤད་ཡོད་རེད། འོན་ཀྱང་དེ་ང་ཚོ་རྒྱལ་ཁབ་ཁ་ཤས་ཅིག་གིས་སོ་སོ་གཞུང་སྐད་ཡིག་དེ་ཡིན་རྒྱལ་ཁབ་སྐད་ཡིག་དེ་ཡིན་ཟེར་ཡ་བྱེད་བ། ཅིག་གཏན་འབེབས་བྱས་ཡོད། དཔེར་ན་རྒྱ་གར་ཡིན་ན་ཧིན་དི་དེ་རྒྱལ་ཁབ་སྐད་ཡིག་ཡིན། དབྱིན་ཇི་དེ་གཞུང་སྐད་ཡིན་ཟེར་ཡ་འདྲ་ཅིག་འོན་ཀྱང་དེ་མིན་སྐད་རིགས་འདྲ་མི་འདྲ་16་17་དེ་དཔེ་ཆ་ཁང་ལ་ཡོད་བསྡད་པ་དེ་ཚོ་དེ་གཞུང་ཐོག་ནས་ངོས་ལེན་ཡོད་པ་སྐད་ཡིག་ཡིན་ཟེར་བ་དང་། ད་ཧྥ་རན་སི་འདྲ་ཡིན་ན་ཧྥ་རན་སི་སྐད་ཡིག་དེ་གཞུང་སྐད་རང་ཡིན་ཟེར་ནས་དེ་མིན་སྐད་ཡིག་ཁས་མ་ལེན་པ་འདྲ་བོ། ད་འཛམ་གླིང་མང་པོ་ཅིག་ཡོད་ར། རྒྱ་ནག་གཞུང་གིས་དེ་གཞུང་སྐད་འདི་ཡིན་ཟེར་གཏན་འཁེལ་ཡོད་མ་རེད། སྐད་ཡིག་ཚང་མ་སོ་སོ་བེད་སྤྱོད་བཏང་དབང་ཆ་དང་ཡར་རྒྱས་བཏང་དབང་ཆ་ཡོད་ཟེར་ད་ག་སོང་ཆུ། འོན་ཀྱང་དེའི་འོག་ལ་དོན་ཚན་ད་20་30་ག་ཚོད་ཡོད་དེ་གང་ལྟར་ཁོ་དེ་ཤེས་ཡོན་དང་སློབ་གསོ་དང་དེ་ཚོ་སྐོར་ལ་བཤད་པ་ར། དེ་ནང་ལ་ག་རེ་བཤད་ཡོད་རེད་ཟེར་ན་དེ་ནི་རྒྱ་ནག་གི་སྤྱི་སྐད་དེ། རྒྱ་ནག་སྤྱི་སྐད་མ་རེད་ད། རྒྱ་ནག་ནས་སྤྱི་ཡོངས་ལ་ཁྱབ་བསྡད་པ་སྐད་ཡིག་དེ་ཡར་རྒྱས་གཏང་དགོས་ཟེར། ད་སྤྱི་ཡོངས་ཁོ་ཚོས་རྒྱ་ཡིག་ཟེར་ཡོད་ར། འོན་ཀྱང་ཁོ་དེ་རྒྱ་སྐད་ཟེར་ནས་དམིགས་བསལ་བཤད་ཡོད་མ་རེད། སྤྱི་ཡོངས་ལ་ཁྱབ་པའི་སྐད་ཡིག་དེ་ཡར་རྒྱས་གཏང་དགོས་ཟེར་ཡ་དེ་བཞག་ས་དེ་འོང་སློབ་གྲྭ་དང་དེ་ནང་ལ་བཞག་ཡོད་རེད། ད་ལེ་ཚན་དེ་ནང་ལ། དེ་ནས་འོག་ལ་དེ་དོན་ཚན་ཁ་ཤས་ཅིག་ཡོད་རེད། དེ་ནང་ལ་སྤྱི་སྐད་ཡར་རྒྱས་གཏང་དགོས། གྲངས་ཉུང་མི་རིགས་དེ་ནི་སྐད་ཡིག་དེ་ཚོ་སོ་སོར་ཐོབ་ཐང་ཡོད་པ་དེ་མི་རིགས་རང་སྐྱོང་དང་སྡེ་ཚན་བྱས་པ་དེ་ཚོ་ནང་དེ་འདྲ་བྱས་ནས་མང་པོ་ཅིག་བྲིས་ཡོད་རེད། དེ་བཞིན་འདྲ་ཆགས་པོ་ཞིག་བྲིས་ཡོད་རེད། རྒྱ་ནག་གཞུང་དེ་གཞུང་སྐད་དེ་སྤྱི་སྐད་ཡིན་ཟེར་ཡ་དང་། གཞུང་སྐད་ཡིན་ཟེར་ཡ་དེ་བཤད་ཡོད་མ་རེད་ད། སྐད་ཡིག་ཚང་མ་འདྲ་མཉམ་ཡིན་པ་འདྲ་བོ་ཅིག་བཟོས་ཡོད་རེད་ད། འོན་ཀྱང་སྤྱི་ཡོངས་ལ་ཁྱབ་དེ་སྐད་ཡིག་དེ་སློབ་གྲྭ་ནང་ནས་ཡར་རྒྱས་གཏང་དགོས་ཟེར་ཡོད་རེད། ད་འོན་ཀྱང་ད་ལྟ་ཁོ་ཚོ་དེ་སློབ་གྲྭ་ནང་གི་ལེ་ཚན་དེ་ནང་དེ་ད་སྤྱི་ཡོངས་ལ་ཁྱབ་པ། ཁྱབ་པ་མ་ཚད་གཙོ་ཆེ་ཤོས་ག་རེ་རེད་ཟེར་ན། ཨོ་ཀེ་དེ་རྒྱ་ཡིག་ཡར་རྒྱས་གཏང་དགོས་ཟེར་བ་ཡིན་ན་ར། བོད་ཡིག་དང་སོག་སྐད་དང་མི་རིགས་གཞན་པ་སྐད་ཡིག་དེ་ཚོ་བཏང་མི་ཆོག་ལབ་མེད་བ། དེ་ཚོ་དེ་གཉིས་དེ། གཅིག་ཡོད་ན་གཅིག་མེད་པ། གཅིག་དཀར་པོ་ཡིན་ན་གཅིག་ནག་པོ་ཡིན་པ་དང་གཅིག་ཤི་ན་གཅིག་གསོན་དགོས་པ། དེ་འདྲའི་འབྲེལ་བ་མ་རེད་བ། དེ་ཚོ་ཚང་མ་གནས་ཆོག་ཡ་དང་དེ་ནང་ནས་སློབ་གྲྭ་ནང་ད་དེ་ཚོར་ཤུགས་རྒྱག་དགོས་ཟེར་ཡ་ན་དེ་འདྲའི་འདྲ་ཞིག་གོ་བ་ཅིག་རེད་བ། འོན་ཀྱང་ད་རྒྱ་ནག་གཞུང་ད་ལྟ་བྱེད་སྟངས་དེ་རྦད་དེ་ལོགས་ཀ་བྱས་ནས་ཁྲིམས་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད། ད་འོན་ཀྱང་འདས་པའི་ལོ་རྒྱུས་དང་དཔེར་ན་ང་ཚོ་བོད་པ་རེད་ན་པཎ་ཆེན་རིན་པོ་ཆེ་ཡོད་རེད། ང་ཕོད་ངག་དབང་འཇིགས་མེད་ཡོད་རེད། འབའ་བ་ཕུན་ཚོགས་དབང་རྒྱལ་ཡོད་རེད། ད་བོད་པ་ལས་བྱེད་མང་པོ་ཅིག་ཡོད་རེད། དེའི་ནང་གི་སྤྱི་བཏང་གི་ལས་བྱེད་མང་པོ་ཅིག་གིས་རྩ་ཁྲིམས་ནང་ཁོ་འདྲ་ཆགས་པོ་བྲིས་ཡོད་པ་དང་ཁྲིམས་ལུགས་ནང་འདྲ་ཆགས་པོ་བྲིས་ཡོད་པ་དེ་བེད་སྤྱོད་བཏང་ནས་སོ་སོའི་མི་རིགས་ཁེ་ཕན་དང་སྲུང་སྐྱོབ་བྱེད་ཡ་ཐབས་ཤེས་བྱེད་ཀྱི་འདུག་ཁྲིམས་ལུགས་རྩ་ཁྲིམས་ནང་ལ་བྱས་ཡོད་རེད། དེ་འདྲ་བྱས་ཏེ་དེ་གི་རྒྱ་ནག་དཔོན་རིགས་ཚོ་བྱེད་ཡ་དང་དེ་ཚོ་བྱེད་དུས། ང་ཚོ་བོད་པ་ཡིན་ན་འདྲ་གྲངས་ཉུང་མི་རིགས་དཔོན་རིགས་ཡིན་ན་འདྲ་དེ་ནང་བཞིན་གྱི་མི་རིགས་དེ་ཚོ་ལ་སྐད་ཡིག་དང་དེ་སྲུང་སྐྱོབ་བྱེད་དགོས་ཟེར་མཁན་དེ་ཚོ་གི་རྩ་ཁྲིམས་དང་ཁྲིམས་ལུགས་དང་དེ་ཚོ་ལུང་དྲངས་ནས་ཡོད་རེད། དེ་སྲུང་སྐྱོབ་ནུས་པ་བྱས་ནས་རྒྱ་ནག་གཞུང་གི་འཁྲབ་སྟོན་འདྲ་ཅིག་རེད་དེ། འཁྲབ་སྟོན་དེ་མི་བེད་སྤྱོད་བཏང་དུས་ནུས་པ་དེ་འདི་ག་ལ་གང་འཚམ་ཐོན་བསྡད་པ། སྲུང་སྐྱོབ་བྱས་པ་དེ་འདྲའི་གནས་སྟངས་ཆགས་བསྡད་ཡོད་རེད། ད་འདས་པའི་ལོ་རྒྱུས་ཐོག་ལ། ད་དེ་ལོ་རྒྱུས་དེ་ཆགས་བསྡད་ཁོ་ཚོ་བྱེད་ཀྱི་བསྡད་པ་དེ་ནི་རྒྱལ་སྤྱིའི་ནང་ནས་ཡང་ཁྱོད་ཚོ་ཁྲིམས་ནང་ལ་དེ་འདྲ་ཡོད་པ་དེ་ནི་ག་རེ་ག་རེ་རེད་ཟེར་ན། དེ་ནི་ལྷག་པར་དུ་རྒྱ་ནག་གཞུང་གིས་ད་རྒྱལ་སྤྱི་ལ་འབྲེལ་བ་མང་པོ་བྱས་ཚེ་ཁོ་ཚོ་ག་རེ་ཤེས་བསྡད་ཡོད་རེད་ཟེར་ན། རྒྱལ་སྤྱིའི་ནང་ལ་དེ་ཁྲིམས་ཡིག་ཟེར་ཡ་དེ་གལ་ཆེན་པོ་ཞིག་བརྩི་བསྡད་ཡོད་པ་བྱས་པ། ག་རེ་ཟེར་ན་རྒྱ་ནག་གཞུང་ངོ་མ་ཁྲིམས་ཡིག་ག་གེ་བརྩི་གི་མེད་པ། གཞུང་གི་དམར་ཤོག་ཚོགས་པ་གི་སྲིད་ཇུས་ག་རེ་ཡིན་ན་དེ་ལག་ལེན་བྱེད་དགོས་མ་རེད་དོ། རྩ་ཁྲིམས་ག་རེ་རེད་ཁྲིམས་ག་རེ་རེད་ཟེར་ན་མི་མང་དོ་སྣང་ཡོད་མ་རེད། གཞུང་ལ་བརྩི་གི་ཡོད་མ་རེད། དེ་ཚོ་ཚང་མ་མཆོད་བཤམས་ནང་ལ་བསྒྲིགས་ནས་མཆོད་བཤམས་འདྲ་བོ་རེད་མ་གཏོགས་ལག་ལེན་བྱེད་གི་མེད་ཨ། ད་དེ་ཐོག་ལ་ག་ལ་གང་འཚམ་འགྲོ་བདེ་བ་ཆགས་པ་ར། ཏེང་ཞའོ་ཕིང་གི་རྗེས་སུ་ག་ལ་གང་འཚམ་འགྲོ་བདེ་བ་ཆགས་འདུག་དེ་དེ་མི་རིགས་ཚང་མ་གི་སོ་སོ་སྐད་ཡིག་ཆོས་ལུགས་དང་སྲུང་སྐྱོབ་བྱེད་ཡ་ལ་ཡ། ག་རེ་ཟེར་སྲུང་སྐྱོབ་བྱེད་ཟིག་ནུས་པ་འདྲ་བོ་ཆགས་བསྡད་འདུག་ད་དེ་ནུས་པ་མེད་པ་བཟོ་ཡ་ལ། ད་ཡིན་གཅིག་མིན་གཅིག་ཁྲིམས་ཅིག་བཟོ། ཁྲིམས་ཅིག་བཟོ་ནས། ད་དེ་ནང་བཤད་ས་ཡོད། ད་དཔེར་ན་ཡང་ནི་དེ་ནང་ལ་བཤད་ཡོད་རེད། མི་རིགས་མཐུན་སྒྲིལ་གནོད་པ་གི་སྐད་ཆ་དང་ལས་ཀ་བྱེད་མི་ཆོག་ཟེར་བ་རེད། ད་མི་རིགས་མཐུན་སྒྲིལ་གནོད་པ་ལས་ཀ་སྐད་ཆ་དང་ལས་ཀ་ཟེར་ག་རེ་རེད། ད་དེ་རྒྱ་ནག་གཞུང་འགྲེལ་བཤད་རྒྱག་གི་རེད། ཁྱོད་རང་གིས་ཚོགས་འདུ་ཚོགས་ས་བོད་སྐད་རྒྱག་ན་མི་རིགས་མཐུན་སྒྲིལ་གནོད་གི་འདུག་ཟེར་ཆོག་རོ། ཡང་ཁྱོད་བ་གན་ཡིན་གཅིག་མིན་གཅིག་ཡིན་མིན་མི་རིགས་རྣམ་པ་ཞུ་སྟེང་དེ་ན་མི་རིགས་མཐུན་སྒྲིལ་གནོད་གི་འདུག་ཟེར་ཡ་དང་། དེ་ནས་ཀྲུང་ཧྭ་མི་རིགས་རྡོག་རྩ་གཅིག་སྒྲིལ་དང་དེ་གོང་བུ་གཅིག་གྱུར་དེ་ག་རེ། སེ་འབྲུ། སེ་འབྲུ་ནང་བཞིན། ནང་འབྲུ་མང་པོ་ཡོད་རེད། ཚང་མ་ཡང་སྤུངས་ས་གཅིག་ལ་སྤུངས་བསྡད་པ། ད་ཞི་ཅིན་ཕིང་གི་བཤད་སྟངས་རེད། ད་ཁོ་རང་དཔེ་བཞག་སྟངས། དེ་ནང་བཞིན་བྱེད་དགོས་ཟེར་དུས་ཚོད་ལ་གནོད་གི་འདུག་ཟེར། དེ་ནི་དེ་ནག་ཉེས་ཁང་ལ་འགྲོ་ཆོག་གི་རེད། སྔོན་མ་ནས་ནི་ཁྲིམས་ཀྱི་ཐོག་ལ་དེ་འདྲ་ཡོད་རེད་ཟེར་ཡ་བྱུང་བ། དེ་བྱུང་ད་ལྟ་དེ་ཁྲིམས་དེ་བཟོ་དགོས་ཡ་ག་རེ་རེད་ཟེར་ན། སྔོན་མ་ཁོ་ཚོ་གི་ཁྲིམས་འདྲ་མི་འདྲ་བཟོ་ནས་ཁྲིམས་འདྲ་ཆགས་པོ་ཞིག་བཟོ་ལག་ལེན་གཞན་པ་བྱས་བསྡད་པ་བྱུང་བ། ད་ཁོ་ཚོ་འདོད་པ་ནང་བཞིན་དེ་ཆ་ཚང་ཅིག་ཐབས་ཕུད་དགོས་བྱེད་ཐུབ་མི་འདུག་བ། ད་ད་ལྟ་དམར་རྗེན་བཏོན་ནས། ད་ང་ཚོ་ད་ག་རང་བྱེད་ཡ་ཡིན་ཟེར་ནས་ཡོད་བ། ཀྲུང་ཧྭ་མི་རིགས་ཟེར་ཡ་དེ་མི་རིགས་གཅིག་ཡིན་པ་དེ་ང་ཚོ་ནང་གཅིག་པ་བཟོ་ཡ་ཡིན་པ། ཟེར་དེ་འདྲའི་རྣམ་པ་ཐོག་ནས། དེ་ནས་རྒྱ་ནག་གི་མཁས་པ་ཁ་ཤས་ཅིག་བཤད་བསྡད་ཡ་ག་རེ་རེད་ཟེར་ན། སྐད་ཡིག་དང་དུས་ཚོད་ཐོག་ལ་རྒྱལ་སྤྱིའི་ཐོག་ལ་གནོན་ཤུགས་ཏོག་ཙམ་མྱོང་གི་རེད། ག་རེ་རེད་ཟེར་ན། སྔོན་མ་མི་སེར་སྤེལ་ཡུལ་སྐབས་སུ་དབྱིན་ཇི་ཡིན་ན་འདྲ། ཧྥ་རན་སི་ཡིན་ན་འདྲ། ནུབ་ཕྱོགས་རྒྱལ་ཁབ་ཚང་མས་ལུང་པ་གཞན་པ་དབང་གིས་སོ་སོ་སྐད་ཡིག་ཁྱབ་སྤེལ་བཏང་གི་འདུག་བ། དེ་ཡོང་དེ་བཏང་གི་འདུག་ཟེར་དེ་དུས་ཁོ་ཚོ་དེ་ལ་ཞེ་དྲག་བརྩི་གི་ཡོད་མ་རེད་ཟེར་ཡ་བྱུང་བ། དེ་འདྲའི་རྒྱ་ནག་ལ། རྒྱ་ནག་མཁས་པ་ཞིབ་འཇུག་བྱེད་མཁན་ཚོ་དེ་འདྲ་བཤད་གི་འདུག་ད་དེ་ཚོ་རྒྱུ་རྐྱེན་མང་པོ་ཞིག་བསྡམས་ནས་ད་གཟོད་རྒྱ་ནག་གཞུང་གི་དམར་རྗེན་ལ་བཏོན་ནས་ཡོད། ད་སྔོན་མ་དེ་ཁུ་ཁུ་སུམ་སུམ་བྱེད་ཡ་དང་ཡིན་ལ་མིན་ལ་བྱེད་ཡ། བཤད་སྟངས་གཅིག་དང་བྱེད་སྟངས་གཉིས་མ་འདྲ་བ་བྱེད་བསྡད་ཡ་བྱུང་བ། ད་དེ་ཚོ་ཚང་མ་ཕར་གཡུགས་ནས། ད་དམར་རྗེན་ལ་བཏོན་ནས་ད་ད་ག་རང་ཡིན་ཟེར་ནས་བ། དེ་ནི་ད་དཔེར་ན་བོད་ཡིག་ཡིག་ཚད་བཏང་ཡ་དང་དེ་ཚོ་མེད་པ། ད་སྤྱིར་བཏང་དེ་སྲིད་ཇུས་ལག་ལེན་བྱས་ནས་ལོ་མང་པོ་ཆགས་ཚར་རེད། ལགས་ལགས། ད་ཁོ། ལགས། ངས་ད་ག་རང་བཀའ་འདྲི་ཞུ་དགོས་བསམ་སོང་། ལོ་ཁ་ཤས་ཤིག་སྔོན་ནས་ད་ང་ཚོ་བོད་ནང་ལོགས་ཆ་བཞག་ན་ད་བོད་པའི་གི་དགེ་བསྙེན་སློབ་གྲྭ་ཚང་མ་སྒོ་རྒྱག་ཡ་ད་དེ་ཚོ་ཚང་མ་གི་འདི་ལོ་མང་པོ་སྔོན་ནས་འགོ་བཙུགས་ཚར་བ། ཁོང་ཚོ་གི་ད་ཁྲིམས་འདི་ད་ལོ་བཟོས་ར་ཁོང་ལ། ཁྲིམས་མ་རེད། དངོས་གནས་བྱས་ན་ཁོ་ཚོ་སྲིད་ཇུས་དེ་ལག་ལེན་བྱས་བསྡད་ཡོད་ར། ལགས། བྱས་ནས་ཁོ་ཚོ་དེ་དཀའ་ངལ་ག་རེ་འཕྲད་ཀྱི་འདུག་ཉམས་མྱོང་ག་རེ་བསགས་ཀྱི་འདུག་ག་རེ་བྱེད་དགོས་འདུག་དེ་ཚོ་ཉམས་མྱོང་བསགས་ཀྱི་རེད། རྒྱ་ནག་འགྲོ་སྟངས་རེད། ལོ་ཁ་ཤས་བྱས་མང་ཆེ་ཤོས་དེ་བྱེད་ཀྱི་རེད། ས་གནས་གཅིག་ལ་ཤུགས་ཆེན་པོ་ལག་བསྟར་བྱས། ས་གནས་གཅིག་ལ་འབྲིང་ཙམ་ལག་བསྟར་བྱས། ས་གནས་གཅིག་ལ་ཞེ་དྲག་མ་བྱས་པ་བྱས། དེ་ལོ་གཉིས་གསུམ་ཚང་ནས་ག་འདྲ་བྱུང་འདུག་དེ་ནང་དཀའ་ངལ་ག་རེ་འདུག་དེ་འདྲ་བྱས། དེ་རྒྱ་མིའི་བྱེད་སྟངས་རེད། དེ་བཞིན་དེ་ལག་ལེན་དེ་མངོན་གསལ་བྱས་ཡོད། ད་ད་ལྟ་ཁོ་ཚོ་ད་ཕན་ཆད་དམ་འདྲ་བཞག་ནས། དེ་ནས་ཐོན་ཡོང་པ་རེད། ད་དེ་འདྲ་འདྲ་ཅིག་རེད། ལགས་སོ། ལགས་སོ། ཁོང་ལ་ཨ་ནི་ཨ་མདའ་ཁོང་ལ་གསུངས་པ་ནང་བཞིན་འདི་སྔོན་ལ་ཁོ་རང་ཚོ་གི་ཁྲིམས་ནང་ལོགས་ལ་ད་ལྟ་དཔེར་ན་ཆ་བཞག་ན་མི་རིགས་ས་གནས་རང་སྐྱོང་གི་ཁྲིམས་དང་དེ་འདྲས་ཀྱི་ཐོག་ནས་ད་ལྟ་བར་དུ་ང་རང་ཚོ་གི་བོད་ནང་ལོགས་ལ་ཡོད་པའི་གི་ད་བོད་པའི་འགོ་ཁྲིད་དེ་གས་ཀྱི་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་དེ་གས་ག་ལ་གང་འཚམ་སྲུང་སྐྱོབ་གནང་ཐུབ་ཡས་ཀྱི་གནས་སྟངས་འདྲ་བོ་བྱུང་ཡོད་རེད་བ། ད་ཕ་གི་ཁྲིམས་དེ་རང་འཇགས་ཡོད་རེད། ད་ལྟ་ཁྲིམས་གསར་པ་ཅིག་སླེབས་ཡོད་རེད། ད་ལྟ་ཁྲིམས་རྙིང་པ་ཅིག་ཡོད་རེད་བ། ད་ལྟ་མི་རིགས་ས་གནས་རང་སྐྱོང་ཁྲིམས་ལབ་ཡ་དེ་ཚོ་གི་གནས་བབ་ག་རེ་ཆགས་ཡོད་རེད། ད་དེ་ཚོ་ཡོད་ཡ་ཡོད་རེད་བ། ད་ལྟ་ཙམ་ད་ཕྱིར་འཐེན་བྱས་ཡོད་མ་རེད། ད་ལྟ་རྒྱ་ནག་གི་མི་སེར་གནས་སྟངས་གང་ལྟ་དགོས་རེད། ལགས། ཨ་རི་ཡིན་ན་འདྲ། ནུབ་ཕྱོགས་རྒྱལ་ཁབ་ཡིན་ན་འདྲ། རྒྱ་གར་ཡིན་ན་འདྲ། ཁོ་ཅིག་ཁྲིམས་ཅིག་བཟོ་ཚར་ཁྲིམས་རེད་བ། དེ་གནས་རིམ་མཐོན་པོ་ཡོད་རེད། ཁྲིམས་རེད་ཟེར་དུས། གནས་རིམ་གྱི་མཐོ་ཤོས། ད་དེ་སྲིད་ཇུས་འགལ་ཆོག་མ་རེད། འོན་ཀྱང་རྒྱ་ནག་ནང་ངས་གོང་ནས་ཞུས་དོན་ནང་བཞིན་ཁྲིམས་དེ་ལག་ཆ་ཅིག་རེད་མ་གཏོགས་ཡོད་བ། སོ་སོ་སྲུང་དགོས་ཡ་དེ་སྲུང་གི་རེད། སྲུང་མ་དགོས་བ་ཁྲིམས་སྲུང་གི་མི་འདུག་ཟེར་ནས་ཁྲིམས་གཏུག་ས་ཡོད་མ་རེད། རྒྱ་ནག་གཞུང་ཁྲིམས་དེ་མ་སྲུང་ཡ་མེད་བྱས་བསྡད་པ་ཡིན་ན་གཏུག་ས་ཅི་ཡང་ཡོད་མ་རེད། དཔེ་འདྲ་བཞག་ན། གྲངས་ཉུང་མི་རིགས་ཀྱི་རང་སྐྱོང་གི་ས་ཁུལ་ལ་སོ་སོ་ཁྲིམས་བཟོ་ཆོག་ཟེར་བ་རེད། 1982ལོར་ཁ་ཤས་ཀྱིས་ཁྲིམས་བཟོས་པ་རེད། རང་སྐྱོང་ཁྲིམས་ཡིག་ཟེར། ད་བོད་རང་སྐྱོང་ལྗོངས་ཁྱོན་ནས་བཟོ་གཅིག་ཡོད་མ་རེད། སོ་སོ་སྐད་ཡིག་ཡར་རྒྱས་བཏང་ཡག་ཁྲིམས་བཟོ་ཆོག་ཟེར་བ་རེད། པཎ་ཆེན་རིན་པོ་ཆེ་དང་ང་ཕོད་ངག་དབང་འཇིགས་མེད་དཀའ་ལས་ཤི་མི་ཤི་རྒྱག་ནས་ལོ་15་20ཙམ་རྒྱག་ནས་ཚོད་ལྟ་ཡིན་ཟེར་བ་ཡིག་ཆ་བཟོས་པ་རེད། དཔེ་ཚོད་ལྟ་ལོ་20ནང་བྱས་པ་རེད། མཐའ་མ་འགྱུར་བ་བཏང་ནས། པཎ་ཆེན་རིན་པོ་ཆེ་དང་ང་ཕོད་མཉམ་བོད་ཡིག་སློབ་སྦྱོང་དགོས་ཟེར་ཡ་དེ་ཚོ་ནང་དོན་ཚང་མ་མེད་པ་བཟོ་ཡ་བྱས་པ། དེ་འདྲ་བྱས་པ་རེད། དེ་ཚོ་མ་ཚད་དེ་ཚོ་ལག་ལེན་ཡང་བྱས་ཡོད་མ་རེད། ཐ་ན་མིང་ཙམ་བྱས་ཡོད་མ་རེད། དེ་ཡང་དེ་རྒྱ་ནག་ནང་ལ་ཁྲིམས་མང་པོ་ཞིག་ཡོད་ར། འདྲ་ཆགས་པོ་དཔེར་ན་ང་ཚོ་དེ་བོད་རྒྱ་ཞི་མོལ་ཟེར་གི་ཡོད། བོད་རྒྱ་ཞི་མོལ་ང་ཚོ་ག་རེ་བཤད་ཡོད་རེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་རྩ་ཁྲིམས་ནང་ལ་བཤད་བསྡད་པ་གི་མི་རིགས་ས་གནས་རང་སྐྱོང་གི་ཐོབ་ཐང་དེ་ཆ་ཚང་དགོས་ཟེར་གི་རོ། ད་ང་ཚོ་བཤད་ཡ་དེ་ག་རེ་རེད་ཟེར་ན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་རྩ་ཁྲིམས་དེ་ལག་ལེན་བྱེད་དགོས་ཟེར་གི་རེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་གཞུང་གིས་ཁོ་ཚོའི་རྩ་ཁྲིམས་ལག་ལེན་བྱེད་ཡ་ལ་ང་ཚོ་ལ་ཚིག་གང་བཏང་བསྡད་ཡོད་རེད། འོ་དེ་གཞུང་དེ་རྒྱ་ནག་རེད། དེ་གཞུང་ཁྲིམས་དེ་ཡོད་རེད། བོད་པས་མུ་མཐུད་དུ་ ཐག་གཅོད་བྱེད་ཡ་རོ། སོ་སོ་མི་རིགས་ཁེ་ཕན་དང་སྲུང་སྐྱོབ་བྱེད་དུ་ཁྲིམས་དེ་ལག་ལེན་བྱེད་ཀྱི་རེད། རྒྱ་མི་གི་བོད་པའི་དེ་མགོ་མནན་ཡ་དེ་དང་དེ་ཁྲིམས་དེ་བེད་སྤྱོད་བཏང་གི་རེད། དེ་བར་ལ་འགལ་བ་དེ་ཚོ་བྱུང་བསྡད་ཡ་དེ་ཚོ་དེ་ཐ་མ་དངོས་གནས་ཤུགས་ཆེན་པོ་ཕྱིན་ན་རྒྱ་ནག་གི་བཙན་དབང་བཏང་གི་རེད། ཤུགས་ཆེན་པོ་མ་བྱས་ན་ཅི་བྱས་ན་ཕར་འགྲོ་ཚུར་འགྲོ་ཕར་འགྲོ་ཚུར་འགྲོ་རེད། སྤྱིར་བཏང་ད་འདས་པའི་ལོ་རྒྱུས་ཉམས་མྱོང་བྱས་པ་ཡིན་ན། དེ་འདྲའི་ཅིག་བསྡད་བསྡད་ཀྱི་རེད། བསྡད་བསྡད་ཀྱི་རེད། འོན་ཀྱང་འདི་རྒྱ་ནག་གཞུང་གིས་འགྲོ་སོང་བཏང་ནས་ལག་བསྟར་བྱེད་ཀྱི་རེད། ས་གནས་རང་སྐྱོང་གི་ཁྲིམས་ཟེར་ཡ་དེ་ཡ་མེད་བྱས་ཡོད་རེད། འོན་ཀྱང་ད་བོད་པ་དང་བོད་ད་སོ་སོ་མི་རིགས་ཡོད་ར། ཁོ་ཚོ་གི་མི་གིས་སོ་སོ་ཁེ་ཕན་སྲུང་སྐྱོབ་བྱེད་ཡ་ཆེད་དེ་ཁྲིམས་དེ་ལག་ལེན་བྱེད་ཀྱི་རེད། ལག་ལེན་བྱས་ཏེ་རྒྱ་ནག་གཞུང་གིས་དེ་ཁྲིམས་དེ་མ་རེད་ཟེར་ཡ་ཡོང་བ་རེད། དེ་བཞིན་ཁྲིམས་གཉིས་དེ་གཉིས་ཀ་གནས་སྡོད་རེད་དེ། འདི་ཁྲིམས་དེ་རྒྱ་ནག་གཞུང་གིས་རང་འགུལ་གྱིས་དཀའ་ལས་བརྒྱབ་ནས་ལག་ལེན་བྱེད་ཡ་ཐབས་ཤེས། ཁྲིམས་གཞན་པ་དེ་བོད་པ་དང་སོ་སོ་གི་ཐོབ་ཐང་སྲུང་སྐྱོབ་བྱེད་མཁན་ལག་ལེན་བྱེད་མཁན་གྱི་གླེང་ན་མ་གཏོགས། དེ་མིན་བོད་མི་ཅན་ཟུར་ལ་བཞག་ཡ་ད་གནས་སྟངས་དེ་འདྲ་ཆགས་ཀྱི་རེད་བསམ་འདུག། ལགས་སོ། ལགས་སོ། སྐུ་ངོ་ལགས། ད་ཁ་སང་ད་རྒྱ་ནག་རྒྱལ་ས་པེ་ཅིང་ལ་ཡ་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ་ད་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཀྱི་འགོ་གཙོ་རེད། ད་ག་ནང་བཞིན་ད་ག་རེ་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ད་ཁོ་རང་ཚོའི་གི་ད་ལས་ཁུངས་གལ་ཆེ་ཁག་གི་དཔོན་པོ་ལྔ་རེ་དྲུག་རེ་ཅིག་མཉམ་དུ་ཕ་གིར་འཛོམས་བྱས་ནས་ད་ཁྲིམས་སྒྲིག་གསར་པ་འདི་ད་ཚེས་1་ནས་ལག་བསྟར་བྱས་ཡིན་པ་དང་འབྲེལ་ནས་འདི་གི་འགྲེལ་བཤད་དང་ཨེ་འདྲའི་སྐོར་ལ་མང་པོ་ཅིག་ཁོ་རང་ཚོས་བཤད་སོང་བ་ལ། དེ་དུས་སྐབས་ལ་ཁོ་རང་ཚོས་ཀྱི་ད་ཞི་ཅིན་ཕིང་གི་དུས་རབས་གསར་པའི་གི་དགོངས་པ་ལབ་ནས་འདིའི་སྐོར་ལ་ཤུགས་ཆེན་པོ་ཅིག་གསུང་གི་འདུག། འདི་ལབ་པའི་སྐབས་སུ་ད་ལྟ་ཁྲིམས་གསར་པ་འདི་དང་ཞི་ཅིན་ཕིང་གི་དགོངས་པ་ལབ་ནས་ད་ལྟ་རྒྱ་ནག་ནང་ལོགས་ལ་ད་ཁོ་རང་སྲོག་ཤིང་ཡིན་པ་དང་དེ་འདྲའི་མང་པོ་ཅིག་འགྲེལ་བཤད་རྒྱག་གླེང་དང་འདི་གཉིས་བར་ལ་འབྲེལ་བ་འདྲ་བོ་ཅིག་ཤུགས་ད་ཕལ་ཆེར་གཅིག་ཡིན་གྱི་རེད། དེ་ངས་གང་ནས་ཞུས་ནའང་ཆབ་སྲིད་ཅུས་ཟེར་ཡ་དེ་ཆབ་སྲིད་ཅུས་ཀྱི་ལས་བྱེད་དེ་ཚོ་ཚང་མ་ཞི་ཅིན་ཕིང་གི་ལས་རོགས་འདྲ་བོ་ཅིག་རེད་མ་གཏོགས། སྔོན་མ་ཏེང་ཞའོ་ཕིང་དང་ཧུའུ་ཅིན་ཐའོ་དང་ཅང་ཙེ་མིན་སྐབས་སུ་ཚང་མ་ཡོད་མ། ང་ཚོ་སྔོན་མ་བོད་གཞུང་བཀའ་ཤག་ཡོད་བ། བཀའ་ཤག་སྔོན་མ་དེ་བཀའ་བློན་ཁྲི་པ་དང་སྐབས་སུ། སྔོན་མ་རྒྱ་ནག་གཞུང་དེ་འདྲའི་འདྲ་བོ་རྣམ་པ་འདྲ་ཅིག་རེད་བ། བཀའ་བློན་ཁྲི་པ་ཚང་མ་མཉམ་དུ་གྲོས་བྱས་ནས་ཐག་བཅད་ཡ་ཅིག་བ། དེ་རྗེས་ནི་མ་རེད། ད་ལྟ་རེད་ན། དུ། ཆབ་སྲིད་ཅུས་ཀྱི་དེ་རྒྱུན་ལས་གཞན་པ་བྱུང་བ་དེ་ཚོ་ཞི་ཅིན་ཕིང་ཨ་ཕྲུག་འདྲ་བོ་རྐྱང་རྐྱང་རེད་བ། ཨ་ཕྲུག་འདྲ་བོ་རྐྱང་རྐྱང་རེད་མ་གཏོགས་སུ་གཅིག་ད་སོ་སོ་སོ་ཐོབ་ཐང་འདྲ་རྩོད་ཡ་དང་གོ་སྐབས་ཡོད་མ་རེད། ཐ་ན་དེ་སྲིད་བློན་ཡིན་ན་འདྲ་གོ་ཡ་ཚོར་ཡ་ཡོད་མ་རེད། ད་ལྟ་ལས་ཀ་དེ་ཚོ་ཚང་མ་དངོས་གནས་ཚང་སྲིད་བློན་ལས་ཀ་རེད་བ། ཆབ་སྲིད་ཅུས་ལས་ཀ་མ་རེད་བ། དེ་ག་རེ་ཟེར་རྒྱལ་སྲིད་སྤྱི་ཁྱབ་ཁང་ལས་ཀ་རེད། མི་རིགས་དང་ཆོས་ལུགས་དང་ལས་དོན། འོན་ཀྱང་ཁོ་དེ་དམར་ཤོག་ཚོགས་པ། དམར་ཤོག་ཚོགས་པ་ཆབ་སྲིད་ཅུས་ཐག་བཅད་པ་རེད་ཟེར། ད་ལྟ་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཁྲིམས་ནང་ལ་ཨང་དང་པོ་རེད། ཆབ་སྲིད་ཅུས་ཀྱིས་བཟོས་ནས་རྒྱལ་ཡོངས་འཐུས་མི་ཚོགས་ཆེན་གཏན་འབེབས་བྱས་པ་ཟེར་ཡ་ཅིག་རྒྱ་ནག་གཞུང་དེ་གསར་འགོད་གཞན་པ་ཅིག་བཤད་སོང་། དེ་འདྲ་བོ་དེ་ཆབ་སྲིད་ཅུས་ཟེར་དེ་ཞི་ཅིན་ཕིང་རེད། དེ་ཡང་ད་ལྟ་ཁྲིམས་ཀྱི་དེ་ནང་དོན་དང་དེ་ཚོ་བྱས་པ། འདོད་པ་དེ་ཞི་ཅིན་ཕིང་རང་གི་འདོད་པ་ཡིན་པ་དེ་ཧ་ཅང་གསལ་བོ་རེད། དེའི་ཐོག་ནས་ཞི་ཅིན་ཕིང་རྒྱ་ནག་བཅས་ཏེ་ཆེས་མཐོའི་དབུ་ཁྲིད་བྱེད་བསྡད་པ་ཡིན་ན། བོད་དང་དེ་མིན་མི་རིགས་དེ་ཐོག་ལ་ལག་བསྟར་བྱེད་ཡག་སྲིད་ཇུས་བྱས་པ་ད་ད་ག་རང་ཡིན་པ་དེ་ཧ་ཅང་གསལ་བོ་རེད། ལགས་སོ། ལགས་སོ། ཨ་ནི་ད་ག་ནང་བཞིན་ད་ལྟ་ཁ་སང་གི་གསར་འགོད་ལྷན་ཚོགས་འདིའི་ཐོག་ལ་ཁོ་རང་ཚོས་ཀྱི་ད་གནད་འགག་ཆེ་ཤོས་ད་གཅིག་དེ་ག་རེ་གསུངས་འདུག་ལབ་ན། ད་ད་ལྟ་རྒྱ་ནག་གི་རྒྱལ་མཚམས་ལས་བརྒལ་བའི་གི་དྲག་གནོན་བྱས་ཀྱི་ཡོད་རེད་བ། དཔེར་ཆ་བཞག་ན་ད་རྒྱ་ནག་གི་ད་ལྟ་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་ཁྲིམས་འདི་དང་འགལ་བའི་གི་གནད་དོན་རིགས་བྱུང་པ་ཡིན་ན། ད་ཕྱི་ལོགས་ལ་ཡིན་ནའི་ཁོ་རང་ཚོ་གི་ཁྲིམས་འདི་ད་ཁྱབ་ཀྱི་ཡོད་ལབ་ནས་འདི། ཨ་ནི་འདི་གི་བརྒྱུད་ནས་ཁོ་རང་ཚོ་གི་འདི་བྱས་པ་འདི་ཆ་ཚང་རྒྱལ་སྤྱིའི་གི་ཁྲིམས་ཐོག་ནས་མཐུན་པ་ཡིན་པ་དང་དེ་འདྲས་ཤིག་བཤད་ཀྱི་འདུག། འདི་གི་ཐོག་ནས་ཡང་འདིའི་ཐོག་ལ་ཟླ་བ་ལགས་དགོངས་པ་དགོངས་ཚུལ་ག་རེ་ཡོད་ན། ད་དེ་སྐབས་སྐབས་རྒྱལ་སྤྱིའི་ནང་གི་སྐྱོན་བརྗོད་བྱེད་ཡ་ཏོག་ཙམ་ཁག་པོ་ཆགས་བསྡད་འདུག། དཔེར་ན་ཨ་རི་གི་གཞུང་འབྲེལ་ཝེ་ནེ་རི་ལ་སྲིད་འཛིན་བཟུང་བསྡད་པ་འདྲ་བོ་བྱས་པ། ལགས་ལགས། ཕྱི་རྒྱལ་རྒྱལ་ཁབ་དབུ་ཁྲིད་བཟུང་བསྡད་པ་དང་དེ་ནས་དེ་མིན་མི། དཔེར་ན་ནི་ཁ་ཤས་ཀྱིས་ནི་གསང་བ་གནས་ཚུལ་ཤོར་བ་རེད་ཟེར་ནས་དབྱིན་ལན་བྲོས། དབྱིན་ལན་ནས་ཕར་རྩིས་སྤྲད་ཡ་དགོས་ཟེར་ཡ། ལགས་ལགས། ཁ་ཤས་དེ་ར་ཤི་ཡ་ལ་བྲོས་འདྲ་མི་འདྲ་མང་པོ་ཞིག་བྱུང་བསྡད་འདུག། དེ་ནང་བཞིན་གྱི་སོ་སོ་རྒྱལ་ཁབ་མི་སེར་ཕྱི་རྒྱལ་ནས་ཚོང་དང་དེ་ཚོ་རྒྱག་པ་ཡིན་ན། ཁྲལ་དེ་ད་ལ་རྒྱག་དགོས་ཟེར་ཡ་ཡོད་བ། ད་དེ་ཚོ་སྔ་མོ་གི་རྒྱལ་སྤྱིའི་ཁྲིམས་ནང་ལ་དེ་མི་འདུག་བ། འོན་ཀྱང་དེ་མི་ཆོག་ཟེར་ནས་མི་འདུག་བ། དེ་བཞིན་དེ་བེད་སྤྱོད་བཏང་འོང་དུས་ཨ་རི་དང་ཕྱི་རྒྱལ་དང་དེ་ཚོ་ག་རེ་རེད། དངོས་གནས་དྲང་གནས་ཁྲིམས་འགལ་བསྡད་པ་བྱས་བ། ཨ་རི་ཁྲིམས་དངོས་གནས་འགལ་བསྡད་པ། ཁོ་རང་ཁྲིམས་འགལ་ཡིན་པ་ད་རི་བྲོས་བསྡད་པ་ཡིན་པ་དེ་འདྲའི་འདྲ་བོ་ཞིག་རེད་བ། འོན་ཀྱང་སྔོན་མ་ནས་ཡིན་ན་རྒྱལ་མཚམས་བརྒལ་ནས་བྲོས་ཚར་བ་ཡིན་ན་འཛིན་བཟུང་བྱེད་དབང་ཆ་ཡོད་མ་རེད་བ། འོན་ཀྱང་ད་ལོ་ན་ནིང་དེ་འདྲ་བཟུང་བསྡད་ཡ་མང་པོ་ཞིག་བྱུང་བསྡད་ཀྱི་འདུག་བ། རྒྱལ་ཁབ་ཁ་ཤས་ཁ་ཤས་ནང་ལ། ད་དེ་ཚང་མ་ཡོད་མ་གི། འགྲིག་རེད་མ་རེད། རེད་ལ་ལ་མ་རེད་ལ་ན་དེ་འདྲ་བཤད་ནས་ལྷག་འགྲོ་གི་འདུག་བ། ད་རྒྱ་ནག་གཞུང་དེ་གོ་སྐབས་དེ་བཙལ་ནས་ཡོད་བ། དེ་ནས་ཕྱི་རྒྱལ་ནས་དེ་ཚོ་བྱས་བ། རྒྱ་ནག་གི་མི་སེར་ཡིན་པ། ཡིན་ན། དེ་ནས་ཁོ་ཕྱི་རྒྱལ་ནས་བྱས་པ་ཡིན་ན་ཁོ་འགན་འཁུར་དགོས་ཟེར་ཡ་བྱས་བ། ད་དེ་སྐྱོན་བརྗོད་བྱེད་མཁན་སོང་ཁོས་ག་རེ་བྱེད་དགོས། རྒྱ་ནག་མི་སེར་ཟེར་གི་རེད། རྒྱ་ནག་མི་སེར་ཟེར་དུས་ཏཱ་ལའི་བླ་མ་རྒྱ་མིས་བཤད་ན་རྒྱ་ནག་མི་སེར་རེད། ག་རེ་རེད་ཟེར་ན་ང་རྒྱ་ནག་མི་སེར་བྱེད་གི་མིན་ཟེར་ནས་ཡོད་ར། དེ་བྱེད་དགོས་ན། སྐུ་མདུན་ཡིན་ན་རྒྱ་ནག་ལ་ཕར་འགྲོ། ཁོ་ཚོ་ཐེན་ཐོ་ལས་ཁུངས་དང་བསུ་དགོས་གི་རེད། ཕར་འགྲོ་ནས། དེ་མིན་ན་ཁྱོད་རང་དེ་གནས་པ་དེ་གནས་བསྡད་ཡོད་རེད། དེ་བཞིན་ཨ་རི་དང་ཨོ་སི་ཁྲུ་ལི་ཡ་ཁ་ཤས་རྒྱ་མིའི་གསར་འགོད་པ་འདྲ་དེ་འདྲ་ཡོད། ཁོ་ཚིག་ཞག་རྒྱལ་ཁབ་ནང་ལ་ཞུགས་ཚར་བ་རེད། རྒྱ་ནག་གི་པ་སི་ཡོད་མ་རེད། འོན་ཀྱང་ཁོ་རྒྱ་ནག་ལ་ཕར་ཅིག་འགྲོ་བཟུང་འགྲོ་གི་རེད། བཟུང་ནས་ག་རེ་ཅིག་བཟུང་ཡ་ང་ཚོ་མི་སེར་བཟུང་མ་རེད། ཁོ་རྒྱ་ནག་མི་སེར་རེད་ཟེར་ནས། པ་སི་བསྡད་འདུག་ར། དེ་བཞིན་ད་རྒྱ་ནག་གཞུང་གི་རྒྱལ་སྤྱིའི་ནང་གི་ཁ་ཤས་ཀྱིས་ཁོ་ཚོ་བྱེད་སྟངས་བྱས་པ་དེ་ལ་དཔེ་ལེན་ནས། རྦད་གཅིག་པ་མ་རེད། ད་རྦད་གཅིག་པ་ངོ་བོ་རྦད་ཁ་ཁ་རེད། འོན་ཀྱང་རྣམ་པ་འདྲ་བོ་འདྲ་བོ་བཟོས་ནས་ཡོད། དེ་ནས་རྒྱལ་སྤྱིའི་ནང་སྐྱོན་བརྗོད་དེ་ཉུང་རུ་བྱེད་ཡ་དང་། སོ་སོ་གི་དེ་ལམ་ལྷོང་རྒྱག་གཙོ་ཆེ་ཤོས་ཆེ་ཤོས་མི་མང་ལ་ཞེད་སྣང་སྐུལ་ཡ། ཁོ་དངོས་གནས་ལག་ལེན་བྱས་ན་ཕར་ཕྱོགས་རྙོག་དྲ་ལངས་དཀའ་ངལ་འཕྲད་སྲིད་ཡ་རེད་བ། དེ་བཞིན་ཁོ་དངོས་གནས་ལག་ལེན་བྱེད་སྲིད་ཡ་དེ་ཏོག་ཙམ་ཁག་པོ་རེད། ཕྱི་རྒྱལ་དུ་སོང་། ཁོ་རྒྱ་གར་དུ་སོང་ཅིག་བོད་པ་ཅིག་བཟུང་དེ་འདྲ་བྱས་ན་རྒྱ་གར་ཁས་ལེན་གི་མ་རེད། དེ་གི་ཁོ་བྱེད་གི་མ་རེད། འོན་ཀྱང་ཁོས་བཤད་བསྡད་ན་རྒྱ་གར་ཡ་བྱེད་གི་མ་རེད་བ། འོན་ཀྱང་བོད་པ་ཚོ་ཞེད་འགྲོ་གི་རེད་བ། རྒྱ་མི་དེ་མིན་ཡོང་ན་ཞེད་ཁེ་དེ་ཞེད་འགྲོ་གི་རེད་བ། ཁོ་དམིགས་ཡུལ་དེ་རེད་བ། དེ་ཡང་དེ་འདྲ་བྱས་ཏེ་དེ་རྒྱ་མི་གི་ནམ་རྒྱུན་གི་བྱེད་སྟངས་ཅིག་རེད་བ། བྱེད་སྟངས་ཅིག་རེད། དེ་ནང་དེ་ནི་གཙོ་ཆེ་ཤོས་ཁོ་ཚོ་འགྲེལ་བཤད་དེ། སོ་སོ་རྒྱལ་ཁབ་མི་ཡིན་ཟེར་ཡ་ཅིག་བ། སྔོན་མ། དེ་འདྲ་མང་པོ་བྱུང་རེད་ད། ལགས་སོ། རྒྱ་མི་མང་པོ་བྱུང་བ། ཕྱི་རྒྱལ་སུའི་ཌེན་པ་སི་ཞུགས། སྔོན་མ་ཅིག་བར་གཙང་པར་སྐྲུན་བྱེད་མཁན་ཅིག་ང་ཚོ་ལས་ཁུངས་དེ་ཐོན་ཡ་ཅིག་སྐད་ཆ་ཆ་ཚང་བཤད་ས་ཁོ་རྒྱ་ནག་ལ་ཆང་ཆང་དུ་འགྲོ་བཟུང་སོང་བ་རེད། ཅིག་ཐ་ན་དེ་ཐའི་ལེན་ཌི་ནས་ཕར་བཙན་དབང་བྱས་ནས་ཁྲིད་སོང་བ་རེད། བཙན་དབང་བྱས་ཐའི་ལེན་ཌི་ནས་འཇུ་བཟུང་བྱས་ནས། དེ་ནས་ཅིག་ཝེ་ཏི་ནམ་ནས་དེ་ཝང་ཤི་མ་ཝང་ག་རེ་ཡོང་དེ་སྔོན་མ་ཅིག་ཝེ་ཏི་ནམ་ནས་ཕར་བཟུང་ནས་ཁྲིད་འགྲོ་བ་རེད། དེ་གི་དེ་རྒྱ་ནག་དེ་འདྲ་མང་པོ་བྱེད་ཡ་ཅིག་རྒྱལ་ཁབ་མང་པོ་ཅིག་ཁོ་རང་ཚོ་གི་མི་སེར་རེད་ཟེར་ནས་ཡོད། ཕན་ཚུན་བར་ལ་མཐུན་ཡ་ཐབས་ཤེས་བྱེད་ཀྱི་འདུག་རྣམ་པ་དེ་བཟུང་ནས་རྩིས་སྤྲོད་བྱེད་ཡ་རྣམ་པ་བྱས། བཟུང་ཡ་དེ་རྒྱ་ནག་གཞུང་ཐད་ཀར་ཡོང་ནས་བཟུང་དེ་འདྲ་བྱས། དེ་བཞིན་རྒྱ་ནག་གཞུང་དེ་འདི་ཅ་ལག་ཤོག་ཟེར་གི་མ་རེད། ཕྱི་རྒྱལ་རྒྱལ་སྤྱིའི་ནང་དེ་ལ་ཞེ་དྲག་ཞེ་དྲག་བཤད་མ་ཐུབ་པ་འདྲ་བྱུང་བ། སོ་སོ་མི་སེར་ཡིན་ཟེར་དུས། སོ་སོ་མི་སེར་ཕྱི་རྒྱལ་ནས་ཚོང་རྒྱག་ནས་ཆུ་ཁྲལ་བསྡུ་བསྡད་ཡོད་རེད། དེ་གི་དེ་དང་འདྲ་བོ་འདྲ་བོ་ཡིན་པ་འདྲ་བོ་འདྲ་བཤད་ནས་ཁོ་ཚོ་དེ་འགྲོ་བསྡད་ཡོད་རེད། ད་ལྟ་བར་ལ་སྐྱོན་བརྗོད་དེ་ཤུགས་ཆེན་པོ་བྱེད་ཐུབ་ཀྱི་མི་འདུག་ཨ། ལགས་སོ། ཁོང་ལ་ད་བོད་ནང་ལོགས་ལ་ད་ལྟ་ཁོང་ལ་གསུངས་པ་ནང་བཞིན་ད་རྒྱ་ནག་གིས་ལོ་ཁ་ཤས་ཀྱི་སྔོན་ནས་ད་བཅའ་སྡོད་སློབ་གྲྭ་གི་སྲིད་བྱུས་རེད། ད་ག་ནང་བཞིན་བོད་པའི་གི་སྒེར་གཉེར་སློབ་གྲྭ་ཚང་མ་སྒོ་རྒྱག་ཡ་མང་ཆེ་བ་ཅིག་ད་རིམ་པས་རིམ་པས་སྒོ་རྒྱག་ཡ་རྒྱག་བཞིན་པའི་གི་གནས་སྟངས་ཅིག་རེད། དེ་འདྲའི་གི་ད་དུས་རྒྱུན་དུ་ནས་དྲག་གནོན་དང་ད་སྲིད་བྱུས་གསར་བ་མང་པོ་ཅིག་ད་ལག་བསྟར་བྱེད་བཞིན་པ་ཡིན་དུས། ད་ད་ལྟ་ཁྲིམས་གསར་པ་འདི་ད་ལག་བསྟར་བྱེད་འགོ་བཙུགས་པ་དང་སྦྲགས་ནས་ཡང་ཁྱད་པར་ལབ་དགོས་རེད། ཅིག་ཡག་སྡུག་ད་ཡག་པའི་ཆ་འགྲོ་ཡས་ཀྱི་རེ་བ་དེ་འདྲའི་ལྟ་ས་ཡོད་རེད་པས། ད་ཁྲིམས་གསར་པ་འདིའི་འོག་ནས་ཡང་གནས་སྟངས་འདི་ཡག་རུ་འགྲོ་གི་རེད་གསུང་ཡ་དེ་འདྲ་ཡོད་རེད་པས། ཡང་འདི་གི་ཁྲིམས་གསར་པ་འདི་གི་བོད་ནང་ལོགས་ལ་ད་ལྟ་ཡོད་བཞིན་པའི་གི་གནས་སྟངས་འདི་ལ་ཁྱད་པར་ག་འདྲ་ཅིག་འགྲོ་གི་རེད་དགོངས་ན། ད་ཁྱད་པར་མང་པོ་ཞིག་ཡོད་ར། སྔོན་མ་ནས་དཔེ་དྲངས་ན་བོད་ཡིག་ཡིག་ཚད་བཏང་ཡ་ཡོད་མཐོ་སློབ་ནང་ལ། ཐོག་མ་ཐོག་མ་དཔེ་དྲངས་ན་ལོ་ག་དུས་ལོ་རེད། ན་ནིང་གཞེས་ནིང་དགུ་ནིང་ལོ་འདྲ་འདྲ་བ། ཕལ་ཆེར་2021་22ལོ་ལ་ཡོད། ཀན་སུའུ་ལ་ཨང་དང་པོ། ཀན་སུའུ་ཞིང་ཆེན་ནས་མཐོ་སློབ་ནང་ལ་བོད་ཡིག་དེ་ཡིག་ཚད་བཏང་མ་དགོས་པ་ཟེར་སོང་ཨ། དེ་ཚུར་ལོ་དེ་མཚོ་སྔོན་དང་སི་ཁྲོན་དེ་བོད་ཡིག་ཡིག་ཚད་བཏང་གི་མིན་ཟེར་སོང་། ད་ད་ལོ་ཡིན་ན་ན་ནིང་ཡིན་ན་ཅིག་བོད་རང་སྐྱོང་ལྗོངས་ལ་ཡིན་ས། དེ་ཁོ་རིམ་པས་རིམ་པས་རིམ་པས་འཇམ་ཐིང་ངེ་བྱས་པ་རེད་ད། ཁོ་ག་རེ་ཤེས་ཡོན་སྲིད་བྱུས་གསར་བ་ཟེར་ནས་ལག་ལེན་བྱས་ནས། འཇམ་ཐིང་ངེ་ཚུར་ལོ་ཁྱབ་བསྒྲགས་བྱས་ཡོད་མ་རེད། འོན་ཀྱང་དེ་ཚོ་འགྲོ་བསྡད་ཡོད་རེད། དེ་ཚོ་འགྲོ་བསྡད་ཡ་དེ་འགྲོ་བསྡད་དུས་ད་བོད་ནང་བོད་མི་དང་ད་ཁ་ཤས་ཀྱིས་འོ་བོད་ལ་དེ་ཚོ་བརྩེ་བ་ཡོད་མཁན་རྒྱ་མི་མཁས་པ་དང་དེ་ཚོ་འདུག་བ། ད་ཁོ་ཚོ་སེམས་ཁྲལ་ཞིག་ལངས་བསྡད་འདུག་བ། ད་ག་འདྲ་ཆགས་ནས་ད་སྡུག་སྡུག་འགྲོ། ལོ་རེ་ལོ་རེ་སྡུག་འགྲོ་གི་རེད། དང་རུ་དང་རུ་དང་རུ་དང་འགྲོ་གི་རེད། བར་སྐབས་གཅིག་ལ་དགོན་པ་ཁག་ག་དེ་སོ་སོ་གི་ཡོན་དང་པེ་ཤག་ཡོད་པ་བྱས་བ། དེ་དགོན་པ་དོ་དམ་ལྷན་ཁང་ཟེར་ནས་རྒྱ་མིས་ཁོ་ཚོ་ལས་བྱེད་བསྐོས་དེ་དེ་ཚོ་ཕར་ལེན་འགྲོ་འདུག་དེ་ཚོ་ཕར་ལེན་ན་ང་ཚོ་བོད་ནང་དགོན་པ་ཁ་ཤས་ཀྱིས་པེ་ཤག་དེ་ཚོ་མི་མང་ལ་ཕར་བགོ་བཤའ་རྒྱག་ཡོད་དེ་འདྲ་ཡང་བྱུང་མྱོང་རེད། ད་གཞུང་བཞེས་བཏང་འགྲོ་ས་རེད། ཅེས་དམངས་གཙོ་བསྒྱུར་བཅོས་གསར་བ་ཅིག་ངོ་བོ་གསར་རྣམ་པ་གསར་བ་ཐོག་ནས་དམངས་གཙོ་བསྒྱུར་བཅོས་བྱས་ནས་དགོན་པ་རྒྱུ་དང་དེ་ཚོ་ཚང་མ་རྒྱ་མིས་ལེན་འགྲོ་ས་རེད་ཟེར་ནས་གྲྭ་བ་དང་དེ་ཚོ་མི་མང་ལ་བགོ་བཤའ་རྒྱག་ཡ་དེ་འདྲ་བྱུང་མྱོང་རེད། ད་མ་འོངས་པ་པེ་ཤག་ཕན་གི་མི་འདུག་པེ་ཤག་དེ་ཚོ་ཚང་མ་ཟིན་འགྲོ། འོན་ཀྱང་དེ་དེ་ཚང་བཞག་སོང་བ། གང་ལྟར་ཉི་མ་རེ་རེ་རེ་སྲིད་ཇུས་འགྱུར་འགྲོ་དེ་དེ་བཞིན་རྒྱ་ནག་དེ་བཅས་ཏེ་མཐུན་སྒྲིལ་དེ་ཁྲིམས་དེ་བ། ཁྲིམས་དེ་བྱེད་དུས། ང་བོད་ནང་དང་དེ་ཚོ་ཁ་ཤས་ཅིག་འདི་སྐད་ཆ་བཤད་ད་ང་ཚོ་སྐྱོན་བརྗོད་ཞེ་པོ་ཅིག་ང་བསྡད་ཡོད་རོ། འོན་ཏེ་ཁ་ཤས་ཅིག་ད་འོ་ཙམ་མིན་འགྲོ་ཟེར་གྱི་འདུག་ག་རེ་རེད་ཟེར་ན། འདས་པའི་ལོ་70་ནང་ལ་དཔེ་ལོ་རེ་ལོ་རེ་འདུག་སྔོན་མ་དགོན་པ་སྒེར་སློབ་གྲྭ་བཙུགས་མི་ཆོག་ཟེར་ནས་སྒེར་སློབ་གྲྭ་ཚང་མ་སྒོ་བརྒྱབ། རྗེས་སུ་དེ་ནས་འོ་སྒེར་སློབ་གྲྭ་སྒོ་བརྒྱབ་རྒྱ་ཆེ་ནང་བཤད་འདི་སློབ་གྲྭ་རྒྱག་ཆོག་ཡོད། སློབ་གྲྭ་གནས་དགོས་ཡོད། འོན་ཀྱང་སྒེར་གྱི་རྣམ་པ་ཐོག་ལ་རྒྱ་སྐད་མ་གཏོགས་བསླབ་མི་ཆོག་ཟེར་ཡ། དེ་རྗེས་དེ་མཐོ་སློབ་ནང་བོད་ཡིག་སློབ་སྦྱོང་བྱེད་མི་ཆོག་ཟེར་ཡ། དེ་རྗེས་ནི་ལས་བཟོའི་ཡིག་ཚད་བཏང་སྟེ་བོད་ཡིག་ཡིག་ཚད་བཏང་ཡིན་མིན་ཟེར་ཡ། དེ་རྗེས་དེ་ནི་དེ་རྗེས་དེ་བོད་པའི་རང་དེ་སྤུ་གུ་སློབ་གྲྭ་ཡོད་ར། ལའོ་གཞི་རིམ་དེ་བུ་བཅོལ་ཁང་། ལའོ། བུ་བཅོལ་ཁང་ཕལ་ཆེར་བོད་རང་སྐྱོང་ལྗོངས་གཅིག་པོ་ལ་ལོ་གཅིག་གཉིས་ནང་ལ་སྟོང་ཕྲག་ཁ་ཤས་བཙུགས་ཡོད་རེད། སྤུ་གུ་ཚང་མ་དེ་ནང་ལ་བཅད་ནས་རྒྱ་སྐད་རྐྱང་རྐྱང་མ་གཏོགས་བོད་ཡིག་བསླབ་མི་ཆོག་ཟེར་ཡ། ད་དཔེ་ཞེ་པོ་ཞེ་པོ་བྱེད་ཡང་ད་ག་བ་འདྲ་བྱེད་དགོས་ན་བསམ་བསམ་བྱོས། ད་བསྡུར་བསྡུར་བསྡུར་འགྲོ་ད་བསྡུར་མཚམས་འདྲ་ཞིག་ག་དུས་ཡིན་ན། ད་ཐིག་འདྲ་ཞིག་ག་བ་སླེབས་དགོས་ཟེར་རོ། ད་ཁྲིམས་དེ་ལག་ལེན་བྱས་སོ་ད། ད་ལགས་སོ་དེ་མིན་འགྲོ་ཟེར། ད་འདི་ལས་སྡུག་ས་ད་ཞེ་དྲག་འགྲོ་ཡ་མེད་པ་འདྲ་བོ་བྱོས། ད་དེ་ཡག་པོ་ཟེར་གི་ཡོད་མ་རེད་ད། ད་འདི་ལས་སྡུག་ཚ་ད་ལྟ་འགྲོ་བཞིན་པ་དེ་ལོ་འདས་པའི་ལོ་ལྔ་དྲུག་ནང་ལ་སྲིད་ཇུས་སྡུག་ཅག་དེ་ལག་ལེན་བྱས་བསྡད་ཡ་བྱོས། ལོ་རེ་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 སྡུག་འགྲོ་ཡ་བྱོས། ད་དེ་ཅིག་མཚམས་ཆད་ཡ་མིན་འགྲོ་ཟེར་ཡ་བྱོས། དེ་འདྲ་བཤད་ཀྱི་ཡ་འདུག་ད་ཁ་ཤས་ཅིག་ད་དེ་དཔེ་དེ་ཁྲིམས་ཐོག་ནས་དེ་གཏན་འབེབས་བྱས་པ་རོ། ཁྲིམས་ཐོག་གཏན་འབེབས་བྱས་དུས་སྡུག་ཅག་རེད་ཟེར་ན་འོན་ཀྱང་སྡུག་ཅག་རེད་ཟེར་དུས་ཁ་ཤས་ཅིག་ཨོ་ཙམ་མིན་འགྲོ་ཟེར་ག་རེ་རེད་ཟེར། དེ་ཚོ་ཚང་མ་ཁོ་ཁྲིམས་ཐོག་ལ་ཡིག་ཆ་ཐོག་ལ་བཟོས་པ་རོ། ད་མ་འོངས་པ་སྔོན་མ་གི་སྲིད་ཇུས་དེ་ནོར་བ་རེད་ཟེར་ན་དེ་ཁྲིམས་ཡོད་རོ། དེ་ཁོ་བསྐྱར་ལོག་ཆེན་པོ་བཟོ་དགོས་ཐུག་རོ། མ་འོངས་པ་གལ་སྲིད་ཞི་ཅིན་ཕིང་སྲིད་ཇུས་དང་དེ་ཚོ་འགྲིག་མི་འདུག་ཟེར་ད་དེ་ཁོ་ཞི་ཅིན་ཕིང་སྲིད་ཇུས་དེ་འགྲོ་ས་ཡོད་མ་རེད། བྱང་ཀོ་རི་ཡ་ལམ་ལུགས་འགྲོ་བསྡད་དགོས་རོ། འགྲོ་མ་ཐུབ་པ་ཡིན་ཏེང་ཞའོ་ཕིང་འོ་ཡང་བསྐྱར་དབུ་འབྱེད་དང་སྒོ་འབྱེད་ཟེར་འདྲ་དེ་འདྲ་སྲིད་ཇུས་གུ་ཡངས་འདྲ་བྱེད་དགོས་ཐུག་ན། ད་འདི་བཟོ་ས་ཡོད་རོ། དེ་མིན་ངོ་མ་ད་ཚོ་ནང་ཁུལ་སྲིད་ཇུས་རྐྱང་རྐྱང་བྱས་བསྡད་རོ་མ་གཏོགས་ཚུལ་ཁྲིམས་ཟེར་ནི་མེད་བ། འོ་ཁོ་ཁས་མ་ལེན་བ་བྱས། གཏན་འཇགས་བྱེད་མཐུན་བྱེད་ཡ་ཆོག་དེ་འདྲ་མེད་པ་དེ་འདྲ་བྱས་བ་རོ། གང་ལྟར། སྡུག་པོ་བཏང་གི་ཡོད་རེད། དངོས་ཡོད་གནས་ཚུལ་བཏང་བསྡད་ཡོད་རེད། འོན་ཀྱང་སྡུག་པོ་བཏང་གི་ཡོད་ཟེར་རྒྱ་མིས་མངོན་གསལ་དོད་པོ་ཁས་ལེན་བྱེད་ཡ་བྱེད་ཀྱི་ཡོད་མ་རེད། ད་ད་ལྟ་ང་ཚོ་སྡུག་པོ་བཏང་གི་ཡིན་ཟེར་ཁྲིམས་ངོ་བོ་ཐོག་ནས་བསྟན་པ་རེད། ད་མིང་དང་དོན་དུ་མཚུངས་པ་སྡུག་པོ་བཏང་གི་ཡོད་རོ། དེ་བཞིན་ཐག་གཅོད་བྱས་ན་བྱེད་ས་ལག་པ་བརྐྱང་ས་ཡོད་པ། ང་ཚོ་དེ་ད་རྒྱལ་སྤྱིའི་ནང་སྐྱོན་བརྗོད་མང་པོ་བྱེད་ཀྱི་འདུག་དངོས་གནས་ཅན་དེ། དེ་ཚོ་ལོ་ལྔ་དྲུག་ལག་ལེན་བྱས་པ་རོ། སུ་གཅིག་སྐྱོན་བརྗོད་བྱེད་ཐུབ་ཀྱི་མི་འདུག་ག་རེ་རེད་ཟེར་ན་མངོན་གསལ་དོད་པོ་ཡོད་མ་རེད་བ། ད་ད་ལྟ་ལག་པ་བརྐྱང་ས་ཚང་མ་སྐྱོན་བརྗོད་བྱེད་ཀྱི་འདུག་དེ་ཡང་ལག་པ་བརྐྱང་ས་སྐྱོན་བརྗོད་བྱེད་ས་ཡོད་རེད། རྒྱ་མིས་ང་ཚོ་སྡུག་པོ་བཏང་ཟིག་གི་ལག་ཆ་ཅིག་ཡོད་རེད། ང་ཚོ་སྐྱོན་བརྗོད་བྱེད་ཡ་ང་ཚོ་འཐབ་རྩོད་པ་རྩོད་ཡག་ཅིག་ལག་ཆ་ཅིག་ཡོད་རེད། གང་ལྟར་གཞི་སུ་ཆགས་པ་རེད། གཏན་འཁེལ་བ་རེད་ཟེར་ད་དེ་སྡུག་ཅག་ནང་གི་རྡོ་བ་ནང་གི་ཡོན་ཏན་འདྲ་བརྩི་བ་ནི་དེ་ཚོ་འདྲ་ཞིག་འགྲེལ་བཤད་རྒྱག་གི་འདུག་ད། སོ་སོ་གཅིག་བྱས་ན་སོ་སོ་སེམས་གསོ་རོ། འོན་ཀྱང་གནས་སྟངས་དེ་ད་ལོ་མང་པོ་སྒང་ལ་བསྡད་ཚར་རེད། ད་མངོན་གསལ་ཆགས་པ་རེད་དེ། མངོན་གསལ་ཆགས་བསྡད་པ་དེ། གཅིག་བྱས་ན་སྡུག་ཅག་ནང་བལྟས་པ་ཡིན་ན་ཨོ་ཙམ་མེད་འགྲོ་བསམ་སོ་ཁ་ཤས་དེ་འདྲ་བཤད་ཀྱི་འདུག་ལགས་སོ། ལགས་སོ་གོང་ལ་ད་རྒྱ་ནག་ནང་ལོགས་ལ་ད་གྲངས་ཉུང་མི་རིགས་མི་འདྲ་བ་ཁག་55 56་ཅིག་ཡོད་རེད་གསུང་གི་ཡོད་རེད་བ། དེའི་ནང་ལོགས་ད་ང་རང་ཚོ་བོད་པའི་གི་གནད་དོན་ཐོག་ལ་ང་རང་ཚང་མ་དོ་སྣང་བྱེད་བསྡད་དུས་ག་ལ་དེ་འདྲས་གནོད་ཀྱི་རེད། དེ་ཁོ་རང་ཚོ་ཁྲིམས་དང་འགལ་གྱི་ཡོད་རེད་ལབ་ཡོད་རེད་དེ། རྒྱ་ནག་ནང་ལོགས་ལ་ད་ང་རང་ཚོ་མངོན་གསལ་བསྡད་པ་དེ་ད་ལྟ་ཡུ་གུར་དང་ནང་སོག་དང་དེ་གའི་ཆགས་བསྡད་ཀྱི་ཡོད་རེད་བ། ཡིན་ནའི་གྲངས་ཉུང་མི་རིགས་དཔེ་མང་པོ་ཡོད་དུས་དེ་ཁྲིམས་དེ་ཡིས་ཁོང་ཚོ་གཞན་པ་ལས་ཀྱི་ང་ཚོ་ནང་བཞིན་གྱི་ཅིག་དཀའ་ངལ་འཕྲད་དང་དེ་འདྲ་ཡོང་གི་རེད་བས། ད་དཔེ་ཉུང་ཉུང་འདྲ་ཞིག་རེད། ག་རེ་རེད་ཟེར་ན། དེ་མིན་ཚོ་མི་རིགས་རེད། འོན་ཀྱང་སོ་སོ་སོ་རྒྱལ་ཁབ་བཙུགས་ཡ་དེ་ཉུང་ཉུང་ཞེ་པོ་ཅིག་རེད། དཔེར་ན་གློ་ལོ་ཟེར་ཡ་དེ་བོད་པ་ལས་མི་འབོར་མང་བ་རེད། ང་ཚོ་བོད་ཁམས་ས་ཆ་འགྲམ་ལ་གློ་ངོ་ཤུགས་ལ་ཡོད་རེད། གློ་ལོ་ཟེར་ཡ། དཔེར་ན་མུ་ལི་བོད་རིགས་རང་སྐྱོང་གི་གློ་ལོ་ཁོ་ཚོ་མཉམ་དུ་ཡོད་རེད། ཁོ་ཚོ་མི་རིགས་མི་མང་པོ་རེད། ལོ་རྒྱུས་ཐོག་ལ་དཔེར་ན་དེ་བཙན་པོ་སྐབས་སུ། འཇང་ལ་དམག་རྒྱག་ཡིན་ཟེར་ཡ་བོད་ནང་ལ་འཇང་། འཇང་དེ་ས་དང་རྒྱལ་པོ་འཇང་དེ་ཟེར་དེ་ཡོད་མ་རེད། ཕལ་ཆེར་གློ་ལོ་དང་དེ་མིན་བལ་ཙུའུ་ཟེར་ཡ་མི་རིགས་ཅིག་རེད། ད་ཁོ་ཚོ་ཡིན་ས་རེད། དེ་འདྲའི་རྒྱལ་ཁབ་ཅིག་ཡིན་ས་རེད། ཐ་ན་ཐའི་ལེན་གྱི་མི་རིགས་ཅིག་འདུག་ཨ། ཐའི་ལེན་གྱི་མི་རིགས་ཆ་ཤས་ཅིག་ཁོ་ཚོ་དེ་འདྲ་རྒྱལ་ཁབ་བཙུགས་མྱོང་རེད། འོན་ཀྱང་ཁོ་ཚོ་སྐད་ཡིག་འདི་རེད་ཟེར་ཡ་ཆོག་ཨ། མ་རེད། ཡི་གེ་འདི་རེད་ཟེར་ཡ་ཆོག་ཨ། ཡི་གེ་དེ་མི་འདུག་ཨ། གཞུང་དེ་དེ་བཙུགས། དེ་འདྲ་བྱས་ཏེ་དེ་གཞུང་ད་ལྟ་དེ། སོ་སོ་མི་རིགས་དེ་ཚོ་ལ་སྐད་ཡིག་ཡོད། ཡི་གེ་ཡོད་པ་དང་རིག་གཞུང་ཡོད་པ་ཅུང་དཔེ་ཉུང་ཉུང་རེད། གློ་ལོ་ལ་ཡི་གེ་ཅིག་ཡོད་རེད་དེ་ཆ་བའི་ཆོས་བའི་ཆོས་རེད་དེ་བེད་སྤྱོད་བཏང་ཡང་དཔེ་ཉུང་ཉུང་རེད། ཁོ་ཚོ་སོ་སོ་ཆོས་ལུགས་དང་དེ་འདྲ་ཅིག་གང་ལྟར། མི་རིགས་གཅིག་ལ་སོ་སོ་ལ་རིག་གཞུང་། ལོ་རྒྱུས། མི་ཐུན་མོང་གི་དྲན་པ་དང་དེ་ཚོ་གཅིག་པ་མང་པོ་ཅིག་ཡོད། དེ་ཚོ་ཆ་རྐྱེན་ཚང་མེད་པ་ཡིན་དུས་ཁོ་ཚོ་ནུས་པ་ཞེ་དྲག་ཐོན་ཐུབ་མི་འདུག་ད་དེ་ཚོ་ཚང་མ་ཚང་བསྡད་ག་རེ་རེད། སོག་པོ་དང་ཡུ་གུར་དང་བོད་པ་གསུམ་རེད། ད་དེ་གསུམ་དེ་སོ་སོ་སྐད་ཡིག་ཡོད་པ་དེ་ཚོ་ཚང་མ་ཡོད་རེད། ད་དཔེར་ན་ཀྲོང་ཟེར་ཡ་མི་རིགས་ཅིག་རེད། དཔེ་ས་ཡ་བྱེ་བ་ལྷག་ཅིག་ཡོད་རེད། བྱེ་བ་གཅིག་གཉིས་ཀྱི་ཡིན་ཟེར། འོན་ཀྱང་ཁོ་ཚོ་མི་རིགས་དེ་གནའ་སྔ་མོ་སྔ་མོ་དེ་བ་ཡིན་ན་ཕལ་ཆེར་ཝེ་ཏི་ནམ་གྱི་མི་རིགས་ཡོད། ཁོ་ཚོ་དང་བལྟས་ཙང་འདྲ་བོ་ཡིན་ས་རེད། འོན་ཀྱང་ཁོ་ཚོ་སྐད་ཡིག་སྔ་ས་ནས་བརླག་ཚར་ཡོད་རེད། ཝེ་ཏི་ནམ་གྱི་དེ་ཁོ་ཚོ་སྐད་ཡིག་དེ་ཁ་ཁ་ལ་འགྲོ། ཁོ་ཚོ་ཁ་ཁ་འགྲོ། ལོ་ཕལ་ཆེར་སྟོང་ཕྲག་གཅིག་སྔོན་ལ་མི་རིགས་འདྲ་བོ་འདྲ་བོ་ཡིན་པ་ཡིན་ན་ཁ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 ་ཆགས་ནས་ཡོད། གང་ལྟར་ཁོ་ཚོ་སྐད་ཡིག་དེ་བརླག་དེ་ཚོ་བྱས་ནས་མི་འབོར་མང་པོ་ཡོད་རེད་མ་གཏོགས་ཡོད་མ་རེད། དེ་བཞིན་དངོས་གནས་མི་འབོར་ཡོད་བསྡད་པ། རིག་གཞུང་ཡོད་པ། ལོ་རྒྱུས་ཡོད་པ། སྐད་ཡིག་ཡོད་པ། མི་རིགས་ཀྱི་རང་བཞིན་སོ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 ་ཆེ་མཐོང་ཡོད་པ་བྱས་པ་བརྩི་ཡག་དང་སོ་སོ་སོ་སྤོབས་པ་བྱས་ནས་མི་རིགས་ཡིན་པ་བརྩི་མཁན་དེ་ཡུ་གུར། བོད། ཅི་དེ། སོག་པོ། ནང་སོག། ཕལ་ཆེར་དེ་གསུམ་རེད། དེ་བཞིན་རྒྱ་མིས་ཐུག་ཡག་ག་དུས་ན་དེ་གསུམ་ལ་ཐུག་ཏུ་ཡོད་མ་གཏོགས་དེ་མིན་མི་རིགས་ལ་ཐུག་གི་ཡོད་མ་རེད། དེ་མིན་མི་རིགས་ཚོ་རྒྱ་ཡིག་སློབ་སྦྱོང་བྱེད་ཡག་དེ་ཚོ་ལ་ཁོ་དེ་མིན་གདམ་ཁ་སུ་ཡོད་མ་རེད། ལགས་སོ། ལགས་སོ། གུང་ལགས་འདི་སྔོན་ལ་རོབ་ཞིག་གསུངས་ཟེར་བ། ད་ད་ལྟའི་གི་རྒྱ་ནག་གི་ཁྲིམས་གསར་པ་འདི་དང་འབྲེལ་ནས་ད་རྒྱལ་སྤྱིའི་ནང་ལོགས་ལ་རྒྱ་ནག་གི་ལྟ་ཕྱོགས་ལ་ཡང་འགྱུར་བ་ཅིག་ཐེབས་འགྲོ་གི་རེད། འདི་དང་འབྲེལ་ནས་གོ་སྐབས་ཅིག་ཡོད་རེད་གསུང་གི་འདུག་ད་ངའི་དྲི་བ་དེ་འདི་ཡིན། ད་ད་ལྟའི་གི་གནས་སྟངས་འདིའི་འོག་ནས་ར་ང་རང་ཚོ་བོད་མི་གི་ངོས་ནས་ད་བོད་ནང་ལོགས་ལ་ཡོད་པའི་བོད་མི་རེད། ད་ག་ནང་བཞིན་ཕྱི་ལོགས་ལ་ཡོད་པའི་གི་ད་བཙན་བྱོལ་བོད་མི་དེ་གས་ཀྱི་ད་བྱེད་ཐུབ་ཡས་དང་གནང་ཐུབ་ཡས་དང་གནང་དགོས་ཡས་ག་རེ་ག་རེ་ཡོད་པ་གཟིགས་འདུག་ལགས། རེད། ད་དེ་སྔོན་མ་རྒྱ་མི་གཅིག་རེད། ང་ཚོ་ནང་པ་རེད། ཁོས་ང་ལ་བཤད་འདུག་ད་དེ་བས་ག་རེ་བྱེད་ག་རེ་བྱེད་གི་རེད་ཟེར། རེད། ད་དེ་རྒྱ་མི་དང་བོད་པ་བར་ལ་ཡ་དམག་འཁྲུག་མང་པོ་རྒྱག་ཚར་རེད། སྔོན་མ་དམག་རྒྱག་རེས་བྱས་ནས་50་ལ་དམག་རྒྱག་པ་རེད་བ། བོད་དམག་འཁྲུག་པ་རེད། ཆུ་བཞི་སྒང་དྲུག་འཛིང་བ་རེད། རྦད་དེ་ཞེ་པོ་འཛིང་བ་རེད། ང་ཚོ་ཚང་མ་ཕམ་པ་རེད། དེ་རྗེས་ཀྱི་ང་རྒྱ་མིས་རྦད་དེ་ཆོས་དང་རིག་གཞུང་དེ་ཚོ་ལས་སླ་པོ་རྩ་མེད་བཟོ་དགོས་བསམ་ནས་བོད་དགོན་པ་ལྷ་ཁང་དེ་ཚོ་གང་ལྟར་ལོ་རྒྱུས་རིག་གཞུང་ཡོད་པ་ཅིག་པོ་ཏཱ་ལ་དང་དེ་དགོན་པ་ཁ་ཤས་ཅིག་བ། ད་ང་རྒྱལ་ཁ་ཐོབ་པ་ཡིན་ཟེར་ནས་བསྟན་ཡག་དགོས་འདུག་བ། ཨོ་དེ་བསྟན་ཡག་བཞག་པ་རེད་མ་གཏོགས་དེ་མིན་བོད་པའི་ཀླད་པ་ནང་ལ་མེད་པ་བཟོ། སྤྱི་ཚོགས་ཐོག་ལ་མཐོང་ཡག་མེད་པ། བོད་ཀྱི་ས་ཆ་ཐོག་ལ་མཐོང་ཡག་མེད་པ། གལ་སྲིད་ཁང་པ་རྫིག་པོ་ཅིག་དང་ཅ་ལག་ཡག་པོ་ཞིག་མཐོང་ཡག་ཡོད་ན་རྒྱ་མི་སླེབས་ནས་བཟོས་བསྡད་པ་རེད་མ་གཏོགས། དེ་སྔོན་ཅ་ལག་ཡག་པོ་བཟོས་ཡོད་པ་ཚང་མ་གཏོར་ནས། རྒྱ་མི་གིས་དཔེ་གཙང་མ་བཟོ་དགོས་བསམ་པ་རེད་མ། འོན་ཀྱང་དེ་བཟོ་ཐུབ་མ་རེད། བཟོ་མ་ཐུབ་ཁར་བོད་པ་ཆོས་དང་སྟོབས་ཤུགས་བཟུང་ནས་བ་བཟོ་མ་ཐུབ་རོགས། དེ་རྗེས་སུ་བོད་པ་ལ་ཏོག་ཙམ་འཇམ་པོ་བྱས་ནས་བ། ཅིག་སླེབས་ཡག་ཨེ་འདུག་མི་འདུག་ལྟ་ཡག་རེད། ད་འཇམ་པོ་བྱས་ནས་ཁོ་ཚོ་དེ་ཁོ་རྒྱ་ཡོང་གི་མི་འདུག་ཨ། དངོས་གནས་ཁོ་རྒྱ་ཡ་ཆེན་པོ་ཡོད། འཇམ་པོ་བྱས་པ་ཡིན་ན་དཔེ་འགྲིག་ཆོག་རོགས། འོན་ཀྱང་ཁོ་ཚོ་ཁོ་རྒྱ་དེ་མི་འདུག་ཨ། ཁོ་རྒྱ་དེ་ཆེན་པོ་དེ། དེ་མེད་དུ་འགྲིག་ཡོད་མ་རོགས། ད་ད་ལྟ་ཁོ་ཚོ་འུ་ཐུག་ནས་ཡང་ཚིག་ཁ་བསྐོར་ནས་ཡོད། ད་བེག་ཙེ་ད་དེ་དེ་སྔ་དམག་འཁྲུག་མང་པོ་ནང་ནས་ཡོད། ད་ད་ལྟ་དམག་འཁྲུག་དེ་བེག་ས་ཐོག་ཚུར་ཡོང་ནས་རྒྱག་གི་ཡོད་རེད། དེ་ང་ཚོ་བོད་པའི་ཕར་ལ་འཛིང་དགོས་ཡ་ཡོད་མ་རེད། ང་ཚོ་གཅིག་གཅིག་པོ་བྱས། སོ་སོ་ནམ་རྒྱུན་ག་རེ་བྱས་ན་ད་ག་རང་བྱས། བོད་སྐད་བཤད། ནམ་རྒྱུན་དད་པ་བྱས། སོ་སོ་ག་རེ་བྱེད་དགོས་དེ་བྱས་ད། དེ་ཁོ་ཤོར་ཚར་བ་རེད་ཟེར་ཡ་ཆོག་དེ་བཞིན་ང་ཚོ་བོད་པ་ཐོབ་ཡ་གོ་སྐབས་ཆེ་གི་རེད་ཟེར་ངས་དེ་འདྲ་བཤད་པ་ཡིན་པ། དེ་ནང་བཞིན་ད་ང་ཚོ་དངོས་གནས་ཐོག་ནས་བཤད་པ་ན་ང་ཚོ་བཤད་བསྡད་པ་ཙམ་གྱིས་མ་རེད། བྱེད་བསྡད་ཀྱི་ཡོད་རེད། བོད་ཕྱི་ནང་ག་བ་སོང་ན་དཔེར་ན་བོད་གཞས་འཁྲབ་ཡ་དང་དེ་ཞུ་ཐག་བསྡད་འདུག་དེ་བོད་སྐད་བཤད་དགོས་རེད་ཟེར་ཡ་གསུང་དང་སྐད་ཆ་དྲི་ཕེ་ཚང་མ་ཡང་མ་གི་དེ་ག་རེ་བྱེད་དགོས་ཤེས་བསྡད་འདུག་ང་རྒྱ་མི་ལ་ཁ་གཏད་གཅོག་དགོས་མ་རེད། རྒྱ་མི་སྡུག་ཅག་རེད་ཟེར་བཤད་དགོས་མ་རེད། བློ་ཁོག་ཆེ་ནས་ཉེན་ཁ་འཛེམ་ཉེན་ཁ་མ་འཛེམ་ནས་ཚུར་ལ་ཐོན་དགོས་ཀྱི་ཡོད་མ་རེད། ང་ཁ་གི་ངས་སོ་སོ་སྐད་དེ་བོད་སྐད་རྒྱབ། བོད་ཡིག་ཡག་པོ་སྦྱོང་། བོད་སྐད་ཡག་པོ་རྒྱབ། ནམ་རྒྱུན་ང་བོད་ནང་ཆོས་དད་པ་བྱེད་དགོས། སེམས་གཏིང་ལ་དད་པ་མེད་ན་སོ་སོ་མི་རིགས་ཆོས་ལུགས་ཡིན། མི་རིགས་རྟགས་མཚན་ཡིན་བསམ་བསམ་རྣམ་པ་ཐོག་ནས་དེ་རྣམ་པ་བསྟན་བསྡད་པ་ཡིན་ན། དེ་རྒྱ་མི་ཤོར་བ་རེད། བོད་པ་ཐར་བ་རེད། དེ་བཞིན་ད་ལྟ་དེ་ང་ཚོ་ཐར་ཡག་རེ་བ་ཞུ་གི་ཡོད་རེད་ཟེར། དེ་ང་ཚོ་བོད་གཞུང་ཡིན་ན་གོང་ས་མཆོག་ཨ་དེ་ཁོ་ང་ཚོ་ཆོས་ལུགས་རྩ་མེད་བཟོ་ཐུབ་མ་རེད་གསུངས་བསྡད་ཡ་ཆུ་བ། སྤོབས་པ་ཆེན་པོ་ག་ནས་གསུང་གི་འདུག་བ། དེ་བཞིན་ང་ཚོ་བོད་པ་མང་པོ་ཅིག་ད་ད་རེས་དེ་ང་ཚོ་རྒྱ་མིས་ང་ཚོ་ཁོ་ཚོ་འདོད་པ་ནང་བཞིན་འགྲོ་གི་མ་རེད་བསམ་ས། འོན་ཀྱང་མ་འགྲོ་བ་ཡིན་ན་ཚིག་ཅིག་འདུག་བ། ཁྱོད་རང་ང་བསད་ཐུབ་ན་བསད་ཐུབ་པ་རེད། བསད་མ་ཐུབ་ན་ཁྱོད་ང་སྡུག་པོ་བཏང་ཡ་དེ་ང་དཔེ་སྔོན་མ་ལས་ཁྲག་ཆགས་རེད། སོང་། ཨོ་དེ་ང་ཚོ་བོད་མི་རིགས་ལ་ཡོད་ཨ། ཁོ་སྡུག་པོ་དེ་བཏང་དེ་བ་ཅིན་ཅིག་གི་བོད་ནང་ཕྱི་ནང་ཚང་མ་དཔེར་ན་སྐད་ཡིག་དང་གོམས་གཤིས་དང་ཆོས་ལུགས། སྔོན་མ་ནས་ཆོས་ལུགས་དེ་ཁམས་དེ་ཆོས་ལུགས་ཁམས་ཆོས་གཞི་རྡོ་ཁ་ཁྲག་གི་རེད་བས་ཟེར་ཆ་ལས་རྒྱག་གི། ད་ད་ལྟ་ནས་ཚང་མ་གན་འགྲོ་གི་འདུག་ཚང་མ་རྡོ་ཁ་ཁྲག་གི་འདུག་བོད་ཡིག་དང་། དེ་ལྟ་བུ་ང་ཚོ་མི་རིགས་འདི་སྔོན་མ་ལས་ཁྲག་འགྲོ་བ། སྔོན་མ་ལས་དཔེ་རྡོག་རྩ་གཅིག་ཏུ་འགྲོ་བ་དེ་འདྲའི་ཐོག་ལ་ཡོད་ཨ། ཅིག་བྱུང་ཐུབ་པ་རེ་བ་ཅིག་ཡོད་རེད་བསམ། ངས་དེ་མཐོང་དེ། ལགས་སོ། ད་བོད་ནང་ལོགས་ཡོད་ཀྱི་བོད་མི་དེ་ཚོ་གིས་ད་ཟླ་བ་ལགས་གསུངས་པ་ནང་བཞིན་ཁོ་རང་ཚོ་ག་རེ་ཡིན་པ་འདི་སོ་སོ་རང་རྩར་གནས་ཐུབ་པ་ཡིན་ན་ད་ག་རང་གི་རྒྱལ་ཁ་ཐོབ་པ་ཆགས་ཀྱི་རེད་བ། ད་ང་ཚོ་བཙན་བྱོལ་ནང་ལོགས་ལ་ང་རང་ཚོ་བོད་མིའི་སྒྲིག་འཛུགས་ཡོད་རེད། ད་ག་ནང་བཞིན་ད་ང་ཚོ་བོད་པའི་སྤྱི་ཚོགས་ཚང་མ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་འདི་ཚོའི་ངོས་ནས་ད་ལྟ་ཟླ་བ་ལགས་སྔོན་ལ་ད་རོབ་གསུངས་ཟེར་ར། རྒྱལ་ཚོགས་ནང་ལོགས་ལ་གོ་སྐབས་ཟིན་མེད་དང་ད་རྒྱལ་སྤྱིའི་ཁྲོད་ལ་གོ་སྐབས་ཟིན་མེད་ཨེ་འདྲ་འདྲ་བོ་ད། ད་ཁ་ལོར་རྡོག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 ་གསུངས་པ་ཡིན་ན་ག་འདྲ་འདྲ་ཅིག་གནང་ཐུབ་ཡ་ཡོད། ད་ང་ཚོ་ཕྱི་ལོགས་ཡོད་རྒྱུ་དེ་གི། ཕྱི་ལོགས་ཡོད་ཀྱི་གཙོ་ཆེ་ཤོས་དེ་ངས་བསམ་སྐད་ཡིག་དེ་རེད་བསམ་འདུག་ལགས། དེ་སྐད་ཡིག་དེ་ང་བཙན་བྱོལ་ནང་ཡོང་བ་དང་ད་ལྟ་བསྡུར་བ་གཉིས་པའི་གནམ་ས་ཁྱད་པར། ལགས། ད་ལྟ་རྦད་དེ་ཡག་ཚར། དངོས་གནས་ཟེར་ང་ཡོང་དུས་ལོ་30་སྔོན་རེད་བ། ར། བཙན་བྱོལ་ནང་བོད་སྐད་དང་བོད་ཡིག་ཡག་དགོས་སེམས་ར་ཡོད། བོད་ཡིག་མཐོང་བཞག་ཡ་དང་བོད་སྐད་མཐོང་དང་ནམ་རྒྱུན་བེད་སྤྱོད་བཏང་ཡ་འདུག་སེ་འདུག་ད་ལྟ་རྦད་དེ་ཡག་དེ་ནས་དཔེར་ན་ང་སུད་སི་དང་ཕྱི་རྒྱལ་འགྲོ་བ་སྤུ་གུ་དེ་ཚོ། ང་99་ཡ་ཟུར་ལ་འགྲོ་བ་ར། ང་སྤུ་གུ་བོད་སྐད་ཤེས་གི་མ་རེད་ཟེར་དུས་ཅིག་སྤོབས་པ་འདྲ་བྱས་ནས་ཤེས་གི་འདུག་དབྱིན་ཇི་མ་གཏོགས་ཤེས་གི་མ་རེད་ཟེར་ང་ཚོ་བོད་པ་རེད་ད། ད་ལྟ་ང་སྤུ་གུ་བོད་སྐད་ཤེས་གི་ཡོད་ཟེར་ནས་སྤོབས་པ་བྱས་ནས་ཤེས་གི་འདུག་བོད་པ་དེ་ཚོ་ཐུག་པ་ར། སྤྱི་ཚོགས་དེ་འདྲ་མང་པོ་འགྱུར་བ་འགྲོ་སོང་། དེ་བཙན་བྱོལ་གྱི་སྤྱི་མ་དེ་ཡང་ང་ཚོ་སྐད་ཡིག་དེ་སློབ་སྦྱོང་བྱེད་དང་སྐད་ཡིག་དེ་ཡོད་པ་ཡིན་ན། ང་ཚོ་མ་རྩ་དེ་བསྡད་འདུག་ད། མ་རྩ་དེ་གི་ཡོད་མ་རེད་ད། ཁེ་བཟང་རག་མེད་ན། དེ་ནས་དེ་གང་ལ་དེ་ནས་དཔེར་ན་ང་ཚོ་དེ་ཆབ་སྲིད་ལས་འགུལ་འདྲ་མི་འདྲ་བྱེད་ཐུབ་པ་ཡིན་ན་ག་འདྲ་བྱས་ན་འགྲིག་རེད། རྒྱལ་སྤྱིའི་ནང་ལ་བྱེད་ཐུབ་པ་ཡིན་ན་དེ་ནུས་ཤུགས་དང་ལྡན་པ། གླགས་བཙལ་ཐུབ་པ། གོ་སྐབས་བཙལ་ཐུབ་པ་སོ་སོ། དེ་ཡང་རིགས་གཉིས་ཡོད། ཁ་ཤས་ཀྱིས་ང་བོད་པ་རེད་ཟེར། གང་ལྟར་ང་གནང་རྒྱུ་བསྟན་ཡ་ཡིན་ཟེར། དེ་ཨ་ཟེར་དེ་མཉམ་འབྲེལ་རྒྱལ་ཚོགས་གནང་རྒྱུ་བསྟན་བ་འདྲ། ནུས་པ་ཐོན་མ་ཐོན་གང་ཤེས་ཟེར། ང་གནང་རྒྱུ་བསྟན་ཡ་ཡིན་ཟེར་ཡ། དེ་འདྲའི་ལས་འགུལ་སྤེལ་ད་འགྲིག་འདུག་རེད་བ། སོ་སོ་གནང་རྒྱུ་དང་སོ་སོ་བརྩེ་བ་དང་དེ་ཚོ་སྟོན་ཐུབ་པ་རེད་བ། འོན་ཀྱང་དེ་ལས་ལྷག་གོམ་པ་མདུན་སྤོས་ནས་ང་གནང་རྒྱུ་ཙམ་བསྟན་ཡ་མིན་པར་དོན་དག་འགྲུབ་ཡ་བྱེད་དགོས་བསམ་ཡོད། དོན་དག་འགྲུབ་ཡ་བྱེད་དགོས་ན་ག་རེ་བྱེད་དགོས་ཟེར་ཞིབ་འཇུག་བྱས་ནས། གླགས་འཁེལ་ས་ག་བ་འདུག་རྒྱ་མིག་དེ་གཉིད་ས་ག་བ་རེད་ཤག་ག་བ་གཉིད་འདུག་དེ་ལ་འབུག་བཙུགས་གི་རེད་མ་གཏོགས་ཁྱོད་ཁྲ་པོ་གང་ལ་འབུག་བཙུགས་དེ་ནི་ཡོང་གི་མེད་བ། རེད་རེད། དེ་འདྲ་ག་བ་འདུག་གོ་སྐབས་ག་བ་འདུག་དེ་འདྲའི་བསམ་བློ་བཏང་ལས་ཀ་བྱེད་ཐུབ་པ་ཡིན་ན། ལས་ཀ་བྱེད་ཡ་གཅིག་པ་ཡིན་ནོ། ཁེ་ཕན་བྱེད་བ། ཁེ་ཕན་དེ་དེ་བས་ལྡབ་མང་པོ་ཁྱད་པར་ཡོད་རེད་བ། ད་དེ་ཚོ་ཐུག་བྱེད་ཐུབ་ན་ཡག་ཤོས་རེད་དོ། འོན་ཀྱང་། བོད་བསྟན་སངས་རྒྱས་བསྟན་པ་དར་ཏེ་བོད་སྐད་རྒྱག་བསྡད་པ་ཡིན་ན། ང་ཚོ་བོད་མི་རིགས་ཀྱི་མ་རྩ་དེ་གནས་བསྡད་ཀྱི་རེད། གནས་བསྡད་དུས་ང་ཚོ་ག་རེ་ཡོང་ཅིག་ང་ཚོ་ཐེངས་99་གི་ཕམ་ཁ་ཁུར་རུང་། ཐེངས་གཅིག་རྒྱལ་ཁ་ཐོབ་ན་ང་ཚོ་ཐར་བ་རེད། རྒྱ་མི་ཐེངས་99་གི་རྒྱལ་ཁ་ཐོབ་པ་རེད་དེ་ཐེངས་གཅིག་ཤི་བ་ན་རྦད་དེ་ཤི་བ་རེད་ཟེར་ཡ་ཆོག་ང་ཚོ་གོ་སྐབས་ཐེངས་གཅིག་མ་གཏོགས་དགོས་ཀྱི་མེད་པ་དེ་ཏན་ཏན་སྒུག་ཐུབ་ཀྱི་རེད་བསམ་འདུག་ལགས་སོ། ལགས་སོ་སྐུ་ངོ་ལགས། ད་ཕལ་ཆེར་ངས་བཀའ་འདྲི་ཞུ་ཡས་དེ་འདྲ་འདྲ་ཅིག་ཡིན། ཡང་སྐུ་ངོ་ལགས་ངོས་ནས་འདི་དང་འབྲེལ་ནས་གནད་དོན་གལ་ཆེ་གསུང་ཡས་ལྷག་པ་དེ་འདྲ་ཡོད་ན་ད་ཅི་ཡང་ལྷག་མ་སོང་ཚར་སོང་། ལགས་སོ། ལགས་སོ་སྐུ་ངོ་ལགས། ཨ་ནི་ད་ག་རང་ཡིན། ཨ་ནི་དེ་རིང་ང་ཚོ་ལས་རིམ་ཐོག་དུས་ཚོད་བཏང་བ་ཐུགས་རྗེ་གནང་ཞུ་གི་ཡིན། ལགས་སོ་ཐུགས་རྗེ་ཆེ།